ད། དེ་ཡང་ནི། ཞི་བ་ལྷའི་སྤྱོད་འཇུག་ནང་ལ་ཡང་། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཅེས་ཇི་སྐད་གསུངས་པ་ནང་བཞིན་གྱི། སྤྱིར་ཡིན་ན་ང་རང་ཚོའི་ད་ཅིག་བོད་ཀྱི་སེམས་ལྡན་སུ་དང་སུ་ཞིག་ལ་ཡིན་པ་ཡིན་ན་ཡང་། ཨེ་ནི་ཅིག་ཕངས་ཤིང་བརྩེ་བ་ཟེར་ཡག་གི་བློ་འདི་ཨེ་ནི་ག་སོག་རེད་བོད་ཀྱི་སུ་ལ་ཡིན་ནའི་ད་འདི་ཨེ་ནི་ཅིག་ཡིད་ཚིམ་པ་ཡོང་ཡག་པའི་ཡིད་ལ་ཡ་དགའ་བདེ་ཡོང་ཡག་ཅིག་ད་ཡིན་པ་རེད། དུད་འགྲོ་ཡིན་པ་ཡིན་ན་ཡང་ནང་ཕན་ཚུན་ཅིག་གཅེས་ཤིང་ཕངས་པའི་བློ་རུ་ཅིག་ཡིད་དུ་འོང་བའི་ཨ་ནི་ཅིག་བློ་རུ་ཅིག་སླེབས་ཡོང་དུས་ཙང་ནས་ཁོ་རང་ཚོ་གཅིག་གཅིག་ལ་ཡ་བཟོད་བདེ་པོ་དང་བས་གཅིག་གཅིག་ལ་བས་བློ་བདེ་པོ་ཡོང་བསྡད་ཡག་ད་སྲོག་ཆགས་ཕྲ་མོ་དེ་ཚོ་གྲས་ལ་ཕལ་ཆེར་ཡོད་ཀྱི་རེད་བསམ་གི། བྱས་ད་ག་ད་ང་རང་ཚོ་མི་ལ་ཆ་བཞག་ན་ད་མཐོང་ཆོས་ལ་ཞེན་ཟེར་རེད། ད་ག་ཚད་ཀྱི་ཐོག་མ་སྐྱེས་པའི་ཉིན་མོ་དེ་ནས་བཟུང་ཅིག་བརྩེ་བ་ཟེར་ཡ་འདི་མི་ཚེ་འདི་ནང་ལོགས་ལ་རིན་ཐང་བྲལ་བ་ཅིག་ད་ཡིན་པ་གསལ་པོ་ཞེ་དྲག་རེད། ལུས་འཚར་ལོངས་བྱེད་ཡ་དེ་བརྩེ་བའི་འོག་ལ་ཡོད་པ་ཡིན་ན་ལུས་འཚར་ལོངས་བདེ་བླག་ཏུ་བྱེད་ཐུབ་ཡ། ཨོ་སེམས་ཀྱི་བདེ་སྐྱིད་འགྲོ། སེམས་ལ་དངངས་སྐྲག་མི་ཡོང་བ། སེམས་ལ་ཞི་ལྷོད་རུ་བག་ཕེབས་ཡོང་ཡ་དེ་བརྩེ་བའི་ཐོག་ནས་ཡོང་བསྡད་ཡ། ལོ་ཆུང་ཆུང་སྐབས་ལ་དཔེར་ན་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ནའི་དགེ་རྒན་བརྩེ་བ་ཅན་གཅིག་གིས་སློབ་ཁྲིད་བྱས་པ་ཡིན་ན་དེ་སློབ་སྦྱོང་དེ་སེམས་ལ་ཡ་ངེས་པོ་ཡོང་བསྡད་ཡ། ཕ་མ་བརྩེ་བ་ཅན་གཅིག་དང་གྲོགས་པོ་བརྩེ་བ་ཅན་གཅིག་གི་དབུས་ལ་ཡོད་པ་ཡིན་ན། སྤུ་གུ་དེ་ག་དུས་ཡིན་ནའི་ཅིག་ཕ་གི་ག་ཞུ་དགོས་རེད་ཕ་གི་ཅིག་སེམས་ལ་དཔེ་སོད་སོད་རི་རི་ཅིག་ཡོང་ཐུབ་ཡ། ད་བརྩེ་བས་ཕོངས་ན། གལ་ཏེ་དཔེར་ན་མ་དེ་བུ་དེ་ལ་ཡ་བརྩེ་བ་མེད་པ་ཆགས་པ་ཡིན་ན་བུ་དེ་བསྐྱུར་བཞག་ཡ་བཟོ་འདྲ་དེ་འདྲ་ཅིག་ཐོག་ནས་ཤི་རྒྱུ་རེད། ཨ་ནི་ཡ་ཅིག་སློབ་སྦྱོང་བྱས་ནས་ཡོང་པའི་སྐབས་ལ་ཡིན་ནའི་ཨ་ནི་ཁྱིམ་གྱི་ནང་ལ་ཕ་མའི་བརྩེ་བ་ཞེ་དྲག་ཤུགས་ཆེ་མེད་དེ་ངས། ཅིག་སློབ་སྦྱོང་བྱེད་སའི་སློབ་གྲྭའི་ནང་ལ་ཡིན་ནའི་ཅིག་དགེ་རྒན་དང་ཅིག་ལས་བྱེད་ཚོས་བརྩེ་བ་ཟེར་མཁན་མེད་བསྡད་པ། འདི་ཅིག་སྒང་ལ་ཕྱིན་པ་ཡིན་ན། སློབ་སྦྱོང་དེ་སྐྱོ། ག་དུས་ཡིན་ནའི་སེམས་མ་སྐྱིད་པ་ཞིག་ཡོང་བསྡད་མཁན། སེམས་མ་སྐྱིད་པ་ཞིག་ཡོང་བསྡད་དུས་ཙང་ནས་སེམས་པའི་སྤྲོ་ལངས་ཆོག་ཆོག་ཅིག་ཆགས་བསྡད་ཡ། དེ་འདྲ་ཅིག་ངང་ནས་སྤུ་གུ་གཞོན་གཞོན་ཡིན་དུས་ཙང་ནས་ཁ་གཏད་ཡི་བཅག་མ་ཐུབ་པ་ཞིག་བསྡད་དུས་ཙང་ནས་སྤྲོ་ཡི་ལངས། ཁ་གཏད་ཡི་བཅག་མ་ཐུབ་པ་ཞིག་དུས་ཙང་ནས་ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་མི་བཟོད་པའི་སྡུག་བསྔལ་དེ་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་ལོ་གཅིག་བྱས་འདུག་བསྡད་བསྡད་དུས་ཨ་ནི་སེམས་ལ་སྐྱོན་ཤོར་ཡ། ལུས་པོ་ལ་སྐྱོན་ཤོར་ཡ། རེད་འདུག་བ། ཨ་ནི་ང་རང་ཚོ་ཅིག་ན་རུ་ཡར་སོན་བྱུང་བའི་ཁ་ཐུག་ལས་བརྩེ་བ་ཡོད་ན། ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་ཡ། དཀའ་ངལ་འཕྲད་པ་ཡིན་ནའི་གདོང་ལེན་བྱེད་ཐུབ་ཡ། བརྩེ་བས་ཕོངས་བསྡད་ནས་དེ་འདྲ་ཅིག་གི་འོག་ནས་འཚར་ལོངས་བྱེད་པའི་མི་དེ། ཨ་ནི་དཀའ་ངལ་ཅུང་ཟད་ཅིག་འཕྲད་པ་ཡིན་ན་ཡང་། ཨ་ནི་སེམས་ལ་ཡ་མི་བདེ་བ་ཞེ་པོ་བྱུང་ནས། ལམ་སང་ཅིག་སེམས་ཀྱི་ཕར་འབུབ་ཡར་གཡུག་ཞེ་པོ་ཅིག་ཡོང་བསྡད་ཡ་ཕལ་ཆེར་རེད། གང་ལྟར་རང་ཉིད་ཨ་ནི་ཆུང་ཆུང་སྐབས་ལ་ཡ་བརྩེ་བས་ཕོངས་པའི་མི་ཚེ་ཞིག་ནང་ནས་འཚར་ལོངས་བྱས་པ་ཡིན་དུས་ཙང་ནས་ལོ་ཡ་དར་མ་ཆགས་ཡོང་དུས་ཙང་ནས་མི་ལ་ཡ་བརྩེ་བ་བྱེད་མ་ཤེས་མཁན། མི་སུ་ཐུག་པ་ཡིན་ནའི་དོགས་པ་བྱེད་བསྡད་ཡ། མི་སུ་ཐུག་པ་ཡིན་ནའི་སེམས་ནང་ལོགས་ལ་སེམས་ཐག་རིང་པོ་རུ་ཅིག་བསྡད་བསྡད་ཡ་ཅིག་ག་རེ་ཟེར་ན་སོ་སོ་རང་ཉིད་ན་གཞོན་པའི་ཁ་ཐུག་ལ་ཡ་བརྩེ་བས་བསྐྱངས་མེད་པ་བརྩེ་བས་བསྐྱངས་པ་དེ་མ་བྱུང་བ་ཡིན་དུས་ཙང་ནས་ཨ་ནི་ཁོ་རང་བཞིན་གྱིས་སོ་སོའི་བསམ་བློའི་ནང་ལ་ད་སྐྱོན་ཤོར་ནས་མི་སུ་དང་འགྲོགས་པ་ཡིན་ནའི་ཅིག་སེམས་ནང་ལོགས་ལ་ཡ་ཏོག་ཙམ་མ་བདེ་རུ་ཞིག་ཡོང་བསྡད་མཁན། དེ་འདྲས་ཀྱི་རྐྱེན་པས་གང་ལྟར་མི་ཚེ་ཁོ་ར་ཨ་ནི་ད་མ་སྐྱིད་པ་ཁོ་རའི་ངང་ནས་ད་འགྲོ་རྒྱུ་རེད། ཨ་ནི་འུ་ཐུག་བྱས། མི་ལ་བརྩེ་བ་བྱེད་ས་ཞིག་དང་མི་ལ་སྙིང་ཉེ་བོ་བྱེད་ས་ཞིག་མ་རག་དུས་ད་ཁྱི་ལ་བརྩེ་བ་བྱེད་ཡ་བཟོ་འདྲ། ཞི་མི་ལ་བརྩེ་བ་བྱེད་ཡ་བཟོ་འདྲ། ཨ་ནི་ཁ་ཤས་ཙི་ཙི་ལ་ཡ་བརྩེ་བ་བྱེད་ཡ་བཟོ་འདྲ། དེ་འདྲ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་འདུག་ག་སྐྱོ་པོ་རེད་བ་ད། མི་རིགས་མཐུན་པ། རང་གི་མི་ཚེ་འདི་བརྟེན་དགོས་ས་དེ་ལ་ཡང་བརྩེ་བ་མེད་པ་བྱས། ད་རིགས་མི་མཐུན་པ་ཅིག་ལ་ཡང་ད་འུ་ཐུག་བྱས། ག་ད་ཁྱི་དང་ཞི་མི་ཟེར་དུ་སྤྲད་དེ། ཕར་བྱམས་པོ་རུ་བྱས་པ་ཡིན་ན་ཚུར་རྩིབ་པོ་རུ་བྱས་བསྡད་དུས་ཙང་ནས་ད་ཉེན་ཁ་གང་ཡང་མེད་པ་རེད། ད་ག་ཟིག་ཐོག་ནས་ད་ཁོ་སྲོག་ལྡན་ཅིག་སེམས་ལྡན་ཅིག་ཡིན་ཕྱིན་ཆད་ལ་ཁོ་བརྩེ་བ་ནི་དགོས་ཀྱི་ཡོད་རེད། བརྩེ་བའི་ཚོར་བ་ཅིག་དགོས་ཀྱི་ཡོད་རེད། བརྩེ་བའི་ཚོར་བ་མི་ལས་མ་རག་དུས་དུད་འགྲོ་ཅིག་ལ་ད་རེ་བ་བརྒྱབ་བསྡད་ཡག་ཅིག་ཁོ་ཆགས་བསྡད་ཀྱི་འདུག་བ། སྐྱོ་པོ་རེད་བ་ད། ཨ་ནི་ལྷག་པར་རྒས་ཤིག་དཔེར་ན་ཨ་ནི་ནད་ན་ཚ་རུ་ཆགས་བྱས་ཡོང་པའི་ཁ་ཐུག་ལ་དཔེར་ན་སྨན་ཁང་ཅིག་ལ་ཕྱིན་པ་ཡིན་ནའི་ཨེམ་ཆི་བརྩེ་བ་ཡོད་བསྡད་པ། སེམས་ཁུར་ཡོད་བསྡད་པ། ཤ་ཚ་ཡོད་བསྡད་པ་ཅིག་ཨེམ་ཆི་ཐུག་པ་ཡིན་ན་བློ་བདེ་པོ། ཨེམ་ཆི་མཁས་པ་ཡིན་རྒྱུ་རེད་དེ་ཤ་ཚ་མེད་བསྡད་མཁན་བརྩེ་བ་མེད་བསྡད་པ་ཅིག་གིས་ཕོགས་རྐྱང་རྐྱང་གི་དོན་དག་ལ་ལས་ཀ་བྱེད་མཁན་གྱི་ཨེམ་ཆི་ཐུག་པ་ཡིན་ན་མི་བདེ་བ་རེད། འདུག་བ་ཡ། དཔེར་ན་ང་རང་ཚང་མ་ལ་ད་ཉམས་མྱོང་ཡོད་པ་ཞིག་ད་རེད། སྨན་ཁང་ཅིག་ལ་ཕྱིན་བྱས་དཔེར་ན་སྨན་པ་འཕྲད་པའི་ཁ་ཐུག་ལ་སྨན་པ་འདི་རྒན་མོ་རུ་ཅིག་གིས་ཅིག་དངོས་གནས་ཤ་ཚ་མདོག་ཁ་པོ་རུ་བྱས་པ་ཡིན་ན་ད་འདི་རོགས་བྱེད་ས་རེད། འདི་ནི་སྐྱབས་ས་རེད་བསམ་པ་རུ་ཅིག་བློ་ལ་ཤར་ཡ་ཅིག་གཞན་སྨན་ཁང་ཆེན་པོ་དང་ཡོ་བྱད་ཚོ་ཤ་ཡག་པོ་ཡོད་པ་ཡིན་ནའི་སྨན་པ་འདི་གིས་ཅིག་འཕྲུལ་འཁོར་ཅིག་དངོས་པོ་སྐྱོན་ཤོར་ཅིག་ལ་ཡ་ཅིག་ད་བཟོ་བཅོས་རྒྱག་གི་ཡོད་པ་བཟོ་འདྲ་ཅིག་དེ་གི་རྣམ་འགྱུར་ཐོན་པ་ཡིན་ན་མི་འདི་དེ་རུ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཡ་རྒས་ཤིང་འཁོགས་ནས་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་དཔེ་ཁག་པོ་རེད་ཤག་སོ་སོའི་བསམ་བློ་དེ་ཆུང་ཆུང་སྒང་ནས་བརྩེ་བས་ཕོངས་པའི་མི་ཚེ་ཅིག་འགོ་ཚུགས་བྱས་དེ་འདྲའི་ཅིག་གི་ངང་ནས་ད་མི་ཚེ་བསྐྱལ་ཡིན་དུས་ཙང་ནས་རྒས་ཤིང་འཁོགས་པའི་གནས་སྐབས་ལ་མི་ལ་ཡ་མ་ལྟོས་པ་འགྲིག་ཡ་ཡོད་མ་རེད། ལྟོས་ས་དེ་ལ་ཡིད་མ་ཆེས། ཨ་ནི་སོ་སོས་ཅིག་ག་སོག་རེད་བོད་སྐད། ཐུབ་ཡང་མ་ཐུབ་མི་ལ་རེ་དགོས་མཁན་རེ་ས་དེ་ལ་བློས་མ་འཁེལ་དོགས་པ་ཟ་བསྡད་ཡག་སོགས་རོ། ད་ཅིག་མི་དགའ་པོ་དགའ་མོ་ཁ་ཤས་པས་མི་ལ་རེ་དགོས་ཡ་ཅིག་ལ་ཡ་ག་དུས་ནས་དོགས་པ་རུ་ཞིག་དང་གཡང་རུ་བྱས་བྱས་བསྡད་བསྡད་ལས་ཁོ་ཡོང་གི་འདུག་བ། མི་ཚེ་ཁོ་ར་མི་ཚེ་འགོ་ཚུགས་པའི་ཁ་ཐུག་ལ་ཡ་ཁོ་བྱམས་བརྩེས་ཕོངས་པའི་ཕལ་ཆེར་ལག་རྗེས་རེད། དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་འོག་ནས་འཚར་ལོངས་བྱས་པའི་དཔེར་ན་ཅིག་ཚན་རིག་པ་ཡིན་ནའི་འདྲ་འདུག་ཅིག་དཔལ་འབྱོར་ལོངས་སྤྱོད་ཀྱི་བདག་པོ་ཞིག་ཡིན་ནའི་འདྲ་འདུག་ཆབ་སྲིད་པ་ཞིག་ཡིན་ནའི་འདྲ་འདུག་འོ་ད་འགོ་ཁྲིད་ཞིག་ཡིན་ནའི་འདྲ་འདུག་གང་ལྟར་སྐྱོན་ཅིག་ཡོད་ས་རེད། ཏན་ཏན་སྐྱོན་ཡོང་གི་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མཐོང་ཆོས་ལས་མི་ཚེ་འདིའི་ནང་ལོགས་ལ་བརྩེ་བ་ཟེར་ཡ་འདི་ད་གལ་ཆེ་ཤོས་ཤིག་རེད་འདུག་ག་ཕྱི་ཡི་རྒྱུ་དངོས་པོ་གལ་ཆེན་པོ་རེད། གཉེན་ཉེ་དུ་ཡི་གལ་ཆེན་པོ་རེད། རེད་དེ་ཡིན་ནའི་རྩ་བ་དེ་མི་ཟེར་མཁན་དེ་ལ་ཁ་སང་ལབ་པ་ནང་བཞིན་རེད། ཡིད་ལུས་གང་གི་ཚོར་བ་རུ་གཅིག་དང་བདེ་སྡུག་རུ་གཅིག་དང་གཙོ་བོ་སྒོ་ལྔའི་ཤེས་པའི་སྟེང་ནས་བདེ་སྡུག་རུ་ཚོར་བ་ཡོང་བསྡད་ཡ། འོ་ད་འདིའི་ནང་ནས་གལ་ཆེ་དེ་ཁོ་ཡིད་ལུས་གང་གི་ད་བདེ་སྡུག་དེ་ཡིན་པ་ཡིན་དུས་ཙང་ནས་དེ་སྐྱོབ་མཁན་གྱི་ད་ཐབས་ཤེས་ཡག་ཤོས་དེ་བརྩེ་བ་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཆོས་ཀྱི་ནང་ནས་ཆ་བཞག་ན་དེ་འདྲ་འདྲ་པོ་དེ་མི་ལྷན་སྐྱེས་ལ་ཡ་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཕལ་མོ་ཆེ་ལ་ད་གང་ལྟར་དེ་འདྲ་ཞིག་གི་ད་རང་གཤིས་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་ཨ་ནི་འཛམ་བུ་གླིང་འདི་སྒང་གི་ཅིག་ཆོས་བརྒྱུད་དང་ཨ་ནི་པའི་ཆོས་ལུགས་གཙོ་བྱས་ཚང་མ་ལོག་གི་གང་ལྟར་བརྩེ་བ་ཟེར་ཡ་འདི་བསླབ་བྱའི་སྙིང་པོ་བྱས་བྱས་ད་གསུངས་བསྡད་ཀྱི་ཡོད་རེད། དེ་ཡོང་ཡག་ཁོ་ཡི་དངོས་པོའི་གནས་ཚུལ་ལ་ཡ་མི་ལ་བརྩེ་བ་ཟེར་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆོས་ལུགས་ཀྱི་བསླབ་བྱའི་ནང་ལོགས་ལ་བརྩེ་བ་དགོས་ཡ་དེ་གལ་ཆེ་ཤོས་ད་ཆགས་པ་ཡིན་པ་རེད། རེད་བ། དཔེར་ན་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་བླངས་པ་ཡིན་ན་ཨ་ནི་མིའི་གནས་སྟངས་དེ་འདྲ་ཅིག་ཐོག་མར་ཡིན་ནི་དཀོན་མཆོག་རང་གིས་བཀོད་པ་ཡིན་པ་རེད་ལ། བཀོད་པའི་ད་མི་དེ་ལ་བརྩེ་བ་གལ་ཆེན་པོ་ཡིན་དུས་ཨ་ནི་དཀོན་མཆོག་གིས་དེ་དགོངས་ནས་ཨ་ནི་མར་བསླབ་བྱ་གསུངས་ཡོང་དུས་ཙང་ནས་ཨ་ནི་བརྩེ་བ་གལ་ཆེན་པོ་རེད་ཟེར་ན་ད་སྟོན་བསྡད་པ་ཅིག་ད་འདུག་པའི་རིགས་པས་འགྲུབ་ཡ་རེད་དོ། ཨ་ནི་གང་ལྟར་འཇིག་རྟེན་བཀོད་པ་པོ་ཁས་མ་བླངས་ན་ཡང་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡོན་ཏན་ཆེ་ཤོས་ཤིག་བཤད་ཡོང་དུས་ཙང་ནས་ཨ་ནི་གང་གི་ཐུགས་བརྩེས་ཉེར་བཟུང་ནས་ཞེས་ནས་ད་གསུངས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་རང་ཉིད་ཀྱི་ད་ཡོན་ཏན་ཆེ་ཤོས་དེ་བརྩེ་བ་ཐུགས་རྗེ་ཆེན་པོ་མཐའ་མེད་པ་ཅིག་གི་ད་ཡོད་བསྡད་པ་ད་དེ་དང་འབྲེལ་བའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ལབ་ཆོག་གི་མིན་འགྲོ་ཨ། གང་ལྟར་མཁྱེན་པའི་ཡོན་ཏན་མཐའ་ཡས་པ་ཅིག་ཡོད་བསྡད་པ་དེ་སངས་རྒྱས་ཀྱི་ད་ཡོན་ཏན་གཙོ་བོ་དེ་ཡིན་པ་རེད། ཨ་ནི་མཁྱེན་བརྩེའི་ནུས་པ་ད་མཁྱེན་བརྩེའི་ཡོན་ཏན་མཐར་ཐུག་པ་ཡོད་པ་ཡིན་ན་ཨ་ནི་ནུས་པའི་ཡོན་ཏན་མཐར་ཐུག་པ་ཡོང་ཡོང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་བཅོམ་ལྡན་འདས་རང་ཉིད་ཡང་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲ་ཞིག་ཡོང་ཡག་དེ་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་དང་ཨ་ནི་ཤེས་རབ་སྟོང་པ་ཉིད་གཉིས་ཨ་ནི་ཉམས་བཞེས་མཛད་ནས་གོམ་པ་མཐར་སོན་པའི་འབྲས་བུ་དེ་དེ་ཡིན་པ་ཡིན་དུས་ཙང་ནས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་རང་ཉིད་ལ་བློ་གཏད་མཁན་གྱི་གདུལ་བྱ་སེམས་ཅན་དེ་གའི་དེ་ལས་ད་མཐའ་གཅིག་ཏུ་ཕན་པ་དེ་ཨ་ནི་བསམ་པ་བཟང་པོ་བྱེད་ཡ་དེ་རེད། སྙིང་རྗེ་དེ་རེད་ཟེར་ནས་ད་ ད་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཕན་པའི་བསམ་པ་བརྩེ་བའི་བསམ་པ་དེ་ཨ་ནི་གནོད་པའི་སྡུག་བསྔལ་སེལ་ཡག་གི་ཨ་ནི་སྦྱོར་བ་ལག་ལེན་རུ་ཁོ་ཨ་ནི་གནོད་པའི་རྩ་བ་སེམས་མ་དུལ་བ། མ་དུལ་བའི་རྩ་བ་མི་ཤེས་པ། མི་ཤེས་པའི་གཙོ་བོ་གཏི་མུག་བདེན་འཛིན་ཡིན་པ་ཡིན་དུས་ཙང་ནས་དེ་སྤོང་བྱེད་ལ་ཡ་ཨ་ནི་དེ་ཁོ་ན་ཉིད་ཀྱི་ཡིན་ལུགས། འོ་ད་དེ་ཨ་ནི་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས་ཨ་ནི་ད་བཅོམ་ལྡན་འདས་ཀྱིས་གསུངས་པའི་གང་ཡིན་པ་ཡིན་ན་ཡང་དེ་ཐམས་ཅད་རིམ་གྱིས་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། ཨ་ནི་དེ་ཁོ་ན་ཉིད་ལ་བབ་པ་བྱས་ནས་ད་གསུངས་དེ་ཡང་དེ་འདྲ་རེད་འདུག་ག། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་ཕན་པའི་བསམ་པ་ཟེར་ཡ་དེ་རྩ་ཆེ་ཤོས་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེའི་བསླབ་བྱ་སྐྱོན་གྱི་ཡོད་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་ཨ་ནི་ཕན་པའི་བསམ་པ་ཟེར་ཡ་དེ་ད་རྩ་ཆེན་པོ་རྩ་ཆེ་ཤོས་ཤིག་ད་ཡིན་པ་དེ་ད་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་ཅིག་ས་གསུམ་ལ་ཡ་རྩ་ཡིད་དུ་འོང་ཤོས་དེ་ཕལ་ཆེར་བརྩེ་བའི་བསམ་པ་ཟེར་ཡ་དེ་རེད་བསྡད་ཡོད་རེད། རེད་བ། ད་དེ་མདོར་ན་སྲིད་པ་འཁོར་བ་ལ་ཆ་བཞག་ན་ཡང་བརྩེ་བའི་བསམ་པ་ཟེར་ཡ་དེ་དཔེ་ད་བདེ་སྐྱིད་རྩ་བ་རེད་ཤག། ཡང་མྱང་འདས་ལ་བརྩིས་པ་ཡིན་ནའི་རེད། ད་ཡིན་ནའི་མྱང་འདས་ཉོན་སྒྲིབ་ཙམ་སྤངས་པའི་མྱང་འདས་དེ་ཡོང་ཡ་དེ་བརྩེ་བ་གཞི་ལ་བཞག་པའི་ཐོག་ལ་ཨ་ནི་གཞན་ལ་འཚེ་བ་མི་བྱེད་པ་དེའི་སྟེང་ནས་ཨ་ནི་ད་ཐར་པར་འགྲོ་གི་ཡོད་པ་རེད། ཨ་ནི་བྱེ་བྲག་ཏུ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཆ་བཞག་ན་དེ་བས་ཀྱང་ནས་སྙིང་རྗེ་མཐའ་མེད་དུ་ཨ་ནི་སྤེལ་བའི་ཐོག་ནས་ད་ཨ་ནི་ཨ་སོགས་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་པར་མཛད་ཡ་རོ། དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་གཅིག་གིས་ད་འཁོར་བ་དང་མྱང་འདས་སྲིད་ཞི་གཉིས་ཀ་ལོག་ལ་ཡ་རྩ་ཆེ་ཤོས་དེ་ག་རེ་ཟེར་ལབ་ན་སྙིང་རྗེ་རེད་ཕལ་ཆེར་ལབ་ཐུབ་ཡ་རེད། བརྩེ་བའི་བསམ་པ་ཟེར་ཡ་དེ་ཕལ་ཆེར་སྲིད་ཞི་གཉིས་ཀ་ལོག་ལ་ཡ་དེ་ལས་རྩ་ཆེ་མེད་པའི་བཟོ་འདྲ་ཕལ་ཆེར་རེད་ཤག། རེད་དང་། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ལྟ་ལས་དང་པོ་པ་རེད། ཉོན་མོངས་པའི་གཞན་དབང་གནས་བསྡད་ཡོད་རེད། ཐབས་སྐྱོ་ཐག་ཆོད་རེད། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མི་འདུག་སྟེ། ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་ནི་ཕན་པའི་བསམ་པ་ཟེར་ཡ། སེམས་བཟང་པོ་ཟེར་ཡ་དེ་ལ་ཡ། ཅིག་ཨེ་རེ་མེ་རེ་ཞིག་ལྟ་གི་ཡིན་ན་ཅིག་ཕན་གི་རེད་ད། ཉོན་མོངས་དང་སྐྱེ་གི་ཡོད་རེད། ཆགས་སྡང་སྐྱེ་གི་ཡོད་རེད། འཁྲུག་པ་རྒྱག་གི་ཡོད་རེད། རེད་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་སེམས་པ་བཟང་པོ་ཅིག་བྱེད་ད། དཔག་ཚོད་ཅིག་གི་བདེ་སྐྱིད་ཅིག་ཏན་ཏན་ཡོང་གི་རེད། བྱ་བ་དེ་འདྲ་ཡིན་དུས་ཙང་ནས་ད། བསམ་པ་བཟང་པོ་ཟེར་ཡ་ཕན་པའི་བསམ་པ་ཟེར་ཡ་དེ། གང་ལ་དེའི་ནང་གི་ད་སེམས་བཟང་པོའི་ནང་གི་ད་དངོས་གནས་པའི་རྣམ་དཔྱོད་ཅན་གྱི་སེམས་བཟང་པོ་ད་ཡག་ཤོས་དེ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་རེད། དངོས་གནས་ཧ་ལས་ཡ་རེད་ཤག་ད། རྒྱུ་ལ་བསམ་བློ་བཏང་ན། ཨ་ནི་སྙིང་རྗེ་དང་བྱམས་པ་མཐའ་མེད་པ། ཚད་མེད་པ་རང་དེ་འདྲའི་འདྲ་བ་ཅིག་གིས་རྒྱུ་དེས་བསྐྲུན་པ་ཡིན་པ་རེད། རྒྱུ་དེས་བསྐྲུན་པའི་སེམས་ཁོ་རང་གི་ངོ་བོ་ཆ་བཞག་ནས་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། ཨ་ནི་སྙིང་རྗེས་སེམས་ཅན་ལ་དམིགས་གསུངས་པ་ནང་བཞིན་བྱས་ནས་བསམ་པ་དེ་རྣམ་དཔྱོད་ཅན། མདོར་ན་བས། ད་ཁོ་ག་ཚོད་རེད། དབང་པོ་རྣོན་པོ་གཅིག་གི་དབང་དུ་བྱས་ནས་བྱང་ཆུབ་ཀྱི་སེམས་རྦད་དེ་སྤུས་དག་པོ་ཅིག་ཐོག་ནས་བཤད་པ་ཡིན་ན། ཁོ་བས་ཐབས་ཤེས་ཀྱི་གནད་ཚང་བའི་བཟོ་འདྲ་ཧ་ལམ་ཧ་ལམ་ཆགས་ཀྱི་འདུག་བ། དཔེ་རེད་ཤག། ང་རང་ཚོ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ཨ་ནི། ཐེག་པ་ཆུང་ངུའི་ཆོས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་རེད། ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་སྟོན་མཁན་གྱི་ད་དངོས་གཞི་དེ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་ཟེར་བསྡད་ཡ་དེ་བྱང་ཆུབ་སེམས་ཀྱི་བསླབ་བྱ་རེད། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་བྱང་ཆུབ་ཀྱི་སེམས་ཨེ་ནི་སྐྱེས་པའི་ཨེ་ནི་ཅིག་སྔོན་འགྲོ་སྟོན་པ། སྔོན་འགྲོ་སྟོན་ཡ་སྔོན་འགྲོའི་ད་ལམ་གཅིག་དང་དངོས་གཞི་བྱང་ཆུབ་ཀྱི་སེམས་དང་ཨེ་ནི་དེའི་བསླབ་བྱ་ལ་ཡ་ཨེ་ནི་ད་ཐབས་ཤེས་དབྱེར་མི་ཕྱེད་པའི་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྣལ་འབྱོར་ཟེར་གྱི་དེ་ཡོང་བསྡད་ཡ་བྱས་དེ་འདྲ་རེད་འདུག་བ། དཔེ་མ་སྲིད་པའི་རྩ་ཆེན་པོ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་འདྲ་འདྲ་བའི་ནི་ག་སོགས་རེད། ཕ་གིའི་ཕན་པའི་བསམ་པ་མཐའ་མེད་པ་ཚད་མེད་པའི་ད་ཕན་པའི་བསམ་པ་ཨེ་ནི་ཚད་དང་ག་སོགས་རེད། ཕ་གིའི་མཐའ་གཞལ་དུ་མེད་པའི་ཕན་པའི་བསམ་པ་དེ་དང་། དེ་ཡང་ཅིག་བྱོལ་སང་འདྲ་བོ་ཅིག་གིས་ཕན་པའི་བསམ་པ་མ་ཡིན་པ། རྒྱུ་མཚན་ཤེས་པའི་ཐོག་ནས་གནད་འགག་ཡོངས་སུ་རྫོགས་པ་ཤེས་པའི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་གྲོགས་དང་བཅས་པའི་ད་ཕན་པའི་བསམ་པ། འོ་ད་དེ་འདྲ་དེ་རྒྱུད་ལ་ཡོད་བསྡད་མཁན་དེ་དངོས་གནས་ད་འགྲོ་བའི་བླ་མ་སེམས་ཅན་ཀུན་གྱི་མགོན། མདོར་ན་རྒྱལ་བ་སྲས་དང་བཅས་པས་ཀྱང་ད་དེ་ལ་ཡ་ལྷག་པར་དུ་ཡ་བི་གའི་ད་ག་ཞུ་གི་རེད། བི་གའི་ཐུགས་རྩིས་མཛད་ཡག་རོ་ཅིག་ཆགས་ཀྱི་ཡོད་རེད། འདུག་ག། བྱས་དེ་འདྲ་ཡིན་དུས་ཙང་ནས་ད་གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། དེ་འདྲའི་འདྲ་བའི་ཕན་པའི་བསམ་པ་མཐའ་གཅིག་ཏུ་ད་ག་སོགས་ངས་དེ་ངན་འདྲ་བོ་ཅིག་དེ་འདྲའི་གི་ད་བསམ་པ་ཡོད་དེ་ངས་དེ་ལ་གནོད་པ་ཞིག་བྱས་པ་ཡིན་ན་ཡང་རང་གི་ངོས་ནས་དེ་ལ་གནོད་པ་བྱས་པ་རེད་དེ། ཕ་རོལ་ཡུལ་བྱང་ཆུབ་སེམས་ཡོད་དེ་ངས་དེའི་སེམས་ཀྱི་སྟོབས་ཀྱིས་གནོད་པ་བྱས་པ་ཡིན་ན་ཡང་ངན་འབྲེལ་ཞིག་བཞག་ནས་མ་འོངས་པ་ལ་གནོད་པ་བྱེད་མཁན་རང་ཉིད་ལ་ཡང་ཕན་ཐོགས་ཡོང་བསྡད་ཡ་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་གྱི་བསམ་པ་འདི་ཡོད་རོགས་བྱས་ན་ཨེ་ནི་ང་རང་ཚོ་མི་ཕལ་པས་ད་ཨེ་ནི་ལས་འདི་བསྒྲུབས་པ་ཡིན་ན་སྡིག་ཏུ་འགྲོ་ཡ་དེ་ཡང་དགེ་བ་རླབས་ཆེན་པོ་ལ་འགྲོ་ཡ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བསྡད་ཡ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་གསུང་ཡ་འདྲ་བོ། ད་གང་ལྟར་མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་གཏོང་བའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་ཕལ་པའི་ལམ་གྱི། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་གསུངས་བསྡད་ཡ་འདྲ་བོ་དེ་འདྲ་རེད་འདུག་བ། ཨ་ནི་དགེ་བཤེས་འཆད་ཁ་བས་ཁོ་རང་གི་ཨ་ནི་བློ་སྦྱོང་དོན་བདུན་མའི་ནང་ལས་ཨ་ནི་རང་གི་མོས་པ་མང་བའི་རྒྱུས། ཨ་ནི་སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི་འགྱོད་དོ་ཞེས་གསུངས་ཏེ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་འོ་ད་ང་རང་ཚོ་རང་ཤ་རོགས་ཚོ་ཚང་མ་ལོག་གི་ད་སངས་རྒྱས་ཀྱི་ཆོས་ལ་མོས་པ་ཡོད་དེ་ངས་ང་རང་ཚོ་འོ་ད་མི་རིགས་ཀྱི་དབྱེ་བ་ཕྱེ་ཡ་ཡོད་མ་རེད། ཚུལ་གཞིའི་དབྱེ་བ་ཕྱེ་ཡ་ཡོད་མ་རེད། སོ་སོའི་ཕ་མེས་ཀྱི་གནས་སྟངས། ཕ་མེས་ཀྱི་ཁྱིམ་ཚང་གི་གནས་སྟངས་ལ་དབྱེ་བ་ཡོད་མ་རེད། ད་སུ་དང་སུ་ཡིན་ནའི་བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན་ཟེར་གསུངས་པ་རེད། འོ་དེ་ནང་བཞིན་ང་རང་ཚོ་དེ་ཆ་བཞག་ན་ཡང་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་རེད། སྒྲུབ་པ་ག་རེ་བྱ་དགོས་ཟེར་ལབ་ན་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་རེད། འོ་ད་དེ་ཉམས་ལེན་འོ་ད་ང་རང་ཚང་མ་ལོག་གི་བི་གའི་ད་ག་སོགས་རེད་པའི་ཉམས་ལེན་གྱི་མཐིལ་དུ་བཟུང་ནས་ད་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་ན། ཨ་ནི་ངས་བཤད་ཡ་དེ་བཤད་གོ་ཆོད་པ་རེད། ང་རའི་མི་ཚེ་ཁོ་ཡི་གོ་ཆོད་པ་རེད། ཚེ་འདི་ལ་བྱང་ཆུབ་སེམས་བཤད་ནས་བསྡད་བསྡད་ཀྱི་ཡོད། ཚེ་རབས་ནས་ཚེ་རབས། ཨོ་ཡ་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་བཤད་ནས་བསྡད་བསྡད་ཡ་ཅིག་ཕལ་ཆེར་བྱེད་བསམ་པ་ཡིན། འདྲ་འདྲ་རེད། རེད་དོ། ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་བར་དུ་གསུངས་བསྡད་ཡ་བ་ད་དེ་ནི་ཁོ་ཅིག་ཁ་ཡོད་ལག་ཡོད་བྱུང་ཐུབ་ཡག་གི་ད་རེ་བ་རྒྱག་གི་ཡོད་རེད། འགྲུབ་མི་འགྲུབ་ཐེ་ཚོམ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་ཡ་འོ་དེ་འདྲ་རེད་འདུག་ག་ཡ། བྱས་ཙང་ཡིན་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་ཡོད་དེ་སྲིད་བདག་ནི་ཡོད་ཟེར་དེ་འདྲ། ཁ་སང་དེ་བརྒྱུད་པ་རབ་གནས་བྱེད་མཁན་ཚོས་འདི་ཇི་སྲིད་ནམ་མཁའ་གནས་པ་ཟེར་བཏོན་སོང་། འདི་ཕལ་ཆེར་ནམ་རྒྱུན་བརྒྱུད་པ་ཕྱག་བཏབ་ནས་ཨ་ནི་བརྒྱུད་པ་ནམ་རྒྱུན་འདོན་པ་འདོན་མཁན་གྱི་ཕལ་ཆེར་ཇི་སྲིད་ནམ་མཁའ་གནས་པ་ཟེར་དེ་ཕལ་ཆེར་བཏོན་གྱི་ཨ་ཡོད་བསམ་དྲན་སོང་ག་སེམས་ནང་ལ་ཡ། རེད་བ། གསང་བ་འདུས་པའི་པའི་ཤིས་བརྗོད་རྩིག་པ་དུ་བཏོན། བདེ་མཆོག་གི་པའི་ཤིས་བརྗོད་རྩིག་པ་དུ་བཏོན་པ་མ་གཏོགས་སྤྱོད་འཇུག་ཚིག་དེ་ཕལ་ཆེར་བཏོན་གྱི་མ་རེད། ཁ་སང་ཡང་བླ་མ་བརྒྱུད་པའི་དབུ་མཛད་ཀྱིས་འདི་བཏོན་སོང་། ད་འདི་ཡང་ང་རང་མངོན་པའི་ང་རྒྱལ་ཞིག་སྐྱེས་པ་རེད། ད་ངས་འདི་རྟག་པར་བཤད་དུས་ད་འདི་ཏོག་ཙམ་བསམ་བློའི་ནང་ལ་དེ་འདྲ་ཞིག་ད་ཤེས་པ་རེད་བསམ་པ་རེད་དྲན་སོང་བསམ་ད། བྱས་བྱས་དེ་འདྲ་རེད། བྱས་ཙང་ཡག་པོ་འདུག་ག། ད་ང་རང་བྱང་ཆུབ་སེམས་ཟེར་དེ་འདི་ང་ཚོ་ཤུགས་རྒྱབ་ས་དེ་འདི་རེད། ཨ་ནི་རེད་བཞག་འདི་བྱུང་ནས་ནི་འཕྲལ་དུ་སྐྱིད་པ་ཕུགས་ལ་སྐྱིད་པ། ཨ་ནི་རང་སྐྱིད་པ་རོགས་སྐྱིད་པ། དེ་འདྲ་ཅིག་རེད། དེར་ཁ་སང་ང་ཚོ་བོད་མི་རིགས་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་ཅིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། བསམ་པ་བཟང་པོ་བྱང་ཆུབ་སེམས་ཟེར་དེ་དེ་འདྲའི་རུ་ཅིག་ང་ཚོ་བསམ་བློ་ཞིག་བཏང་། དེ་འདྲ་ཞིག་གི་ཐོག་ནས་ང་ཚོ་ཤུགས་ཤིག་བརྒྱབ་པ་ཡིན་ན། རང་ལ་ཡང་ཕན་གྱི་རེད། བོད་མི་རིགས་ལ་ཕན་གྱི་རེད། རྒྱ་མི་རིགས་ལ་ཕན་གྱི་རེད། གཉིས་ཀ་ལོག་ལ་ཕན་གྱི་རེད། ཀུན་ལ་ཕན་གྱི་རེད། ཡག་པོ་འདུག་ག། ད་བྱང་ཆུབ་སེམས་ཟེར་དེ་དེ་རྣམ་དཔྱོད་ཅན་རེད། མི་གཏི་ཐུག་སྐད་ཆ་བཤད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་དེ་དེ་ཧ་ལས་པའི་རྣམ་དཔྱོད་ཆེན་པོ་རེད་ཤག། དགོས་པ་ཤེས་ནས་སྤྱད་པར་བྱ་ཞེས་གསུངས་དེ་དེ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་ཕ་གི་ཡུལ་དུས་གནས་སྐབས་དང་འཚམས་པའི་ཐབས་ཤེས་ག་རེ་ཡིན་ནའི་བྱེད་ཡག་ཡོད་དེ། རྩ་བ་དེ་ཕན་པའི་བསམ་པ། རབ་ལ་བྱུང་ན་འདུན་པ་གཉིས་ལྡན་གྱི་སེམས། མ་མཐའ་ཡིན་ནའི་ཕན་པའི་བསམ་པ། དེ་འདྲ་ཅིག་གིས་ད་རྩ་བ་བྱས་བྱས་ཡོང་དུས་ཙང་ནས་ཐབས་ཤེས་ཐོགས་པ་མེད་པ་ཅིག་ཕལ་ཆེར་རེད་འདུག་ག། དཔེ་རེད་ཤག་བྱང་ཆུབ་སེམས་ཟེར་དེ་ཨ་དེ། ད་དེ་ཡོང་བ་ལ་ང་ཚོ་ད་ཡོན་ཏན་དགོས་ཀྱི་ཡོད་རེད། སློབ་སྦྱོང་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་མི་རིགས་ལ་ཆ་བཞག་པ་ཡིན་ན་དེང་དུས་ཀྱི་ཤེས་ཡོན་དགོས་ཀྱི་ཡོད་རེད། ང་རང་བྱང་ཆུབ་ཀྱི་སེམས་ལས་བརྩམས་པའི་ཤེས་ཡོན་དེ་དགོས་ཀྱི་ཡོད་རེད། དེ་ཡ་རབས་ཀྱི་རྩ་བ་རེད། ད་དེ་དགོས་ཀྱི་འདུག་དེང་དུས་ཀྱི་ཤེས་ཡོན་མེད་ན་མར་ལག་རྡུམ་པ་ནང་བཞིན་རེད། དེང་དུས་ཤེས་ཡོན་དཔེ་གལ་ཆེན་པོ་རེད། ཡང་དེང་དུས་ཀྱི་ཤེས་ཡོན་ཡོད་པ་ཡིན་ན་ཡང་། ནང་བསམ་བློའི་ནང་གི་ཞག་རྩི་རུ་ཁོ་ཕན་པའི་བསམ་པ་ཟེར་དེ་ཡང་ཞག་རྩི་རུ་ཁོ་མེད་ན་ནི་དེང་དུས་ཀྱི་ཤེས་ཡོན་གྱིས་འཛམ་བུ་གླིང་འདི་སྒང་ལ་མགོ་ལོག་ཤ་ཤ་བཙལ་ཡོང་གི་འདུག་ག་ཡང་དེ་མགོ་ལོག་བཙལ་མཁན་ཆགས་ནས་ཆོས་སྐད་མི་འདུག་ག་ཁོ་གང་ལྟར་ཁ་སང་ལབ་པ་ནང་བཞིན་རེད། ཤེས་བྱ་ཡོན་ཏན་ཤེས་ཡོན་གཅིག་པོ་གིས་ཕན་གྱི་ཡོད་མ་རེད། ཤེས་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། མྱོང་བ་བཟང་པོ་ཅིག་དགོས་ཀྱི་འདུག་ཟེར་ནས་ཁ་སང་ཞུས་པ་ནང་བཞིན་རེད། ཨོ་དེ་འདྲ་རེད། ཨོ་ད་དེ་འདྲ་ཅིག་ཨོ་ད། སྔོན་འགྲོའི་ངོ་སྤྲོད་རུ་དེ་འདྲ་བཤད། ད་བསླབ་བཏུས་དང་སྤྱོད་འཇུག་འདི་གི་ཨོ་ད་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་ཟེར་དེ་ཨ་དེ། ཨ་ནི་རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཐབས་ལམ་སྒོ་མཐའ་ཡས་པའི་སྒོ་ནས་བྱང་ཆུབ་སེམས་འདི་ད་ཉམས་ལེན་བྱེད་ཡ་ཞིག་གསུང་གི་ཡོད་རེད། ཨོ་ད་འདི་ཡིན་ན་ང་རང་ཚོ་བློ་ལ་ངེས་པ་བྱས། ད་བྱས་ན་སྔ་མ་དེ། ད་དེ་རིང་22་བྱས་སྤྱི་ཚེས་22། 3། 4། རིན་པོ་ཆེ་25་ལ་ཅིག་ཐེག་དགོས་མ་རེད། རེད་བ། ད་ང་འདི་གོང་ལ་ག་ཚོད་ཚ་ཚ་བྱེད་ཀྱི་ཡིན་ད། འདི་གོང་དེ་ག་ད་མི་ལེན་དགུ་འབུམ་ཕལ་ཆེར་ཚར་གི་མ་རེད། ཨེ་ནི་ཡུག་ཤན་ཁྱེར་སྐྱེ་འཕྲོ་ལྷག་ནས་ཁྱེར་སྐྱེ་མི་འདུག་ད་ང་འདི་ངས་ག་ཚོད་ཚ་ཚ་བྱེད་ཀྱི་ཡིན། དེ་ནས་དེའི་གཞུག་གུ་ཨེ་ནི་དེ་ཡང་ད་བོད་ནས་ཡོང་བསྡད་པའི་ད་དགོན་པ་གཅིག་གི་ཁོངས་ཀྱི་དགེ་འདུན་པ་དགའ་རོགས་གཅིག་གིས་ད་ཨེ་ནི་ཁོ་རང་ཚོ་དགོན་པ་ལ་ཡ་གཅིག་ག་ཚོད་རེད་ཁོ་གི། ད་ཆོ་ག་གསར་པ་རེད། ཅིག་དགོན་པ་ལ་ཡ་དེ་འདྲ་ད་ཅིག་ཆོ་ག་རོ་གསར་པ་དེ་འདྲ་ཅིག་འཛུགས་ཡག་གི་རེ་བ་བྱས་བྱས། ཨ་ནི་བཀའ་གདམས་ཐིག་ལེ་16་གི་དབང་ཅིག་བྱེད་རོགས་བྱེད་ཟེར་ནས་ཁ་སང་ནས་ཅིག་ཟེར་བསྡད་གི། ངས་དེ་དགོན་པའི་མིང་དེ་བཤད་ནས་ཡང་ཆོས་སྐད་མི་འདུག་མ་བཤད་ན་ཡག་ག་དེ་རིང་ཁ་སང་ཡང་ཏོག་ཙམ་ཡང་བ་རེ་བ་རེ་བཞག་བཞག་དེ་ཡང་སྒུག་འདུག་ག་ཡང་པའི་ལྟེ་བ་རྩིས་སྒྲུབ་བྱས་བྱས་ཨ་ནི་ཁོས་ཟིག་ཟིག་ལབ་ནས་ཡང་ཆོས་སྐད་ཡོད་མ་རེད། བྱས་དེ་འདྲ་ཡིན་དུས་ཁ་སང་མི་གེ་གི་དུས་མོ་དབང་ཆེན་བཤད་པའི་ཁ་ཐུག་ལ་ཡ་ཨ་མདོ་བླ་མ་ཅིག་གིས་ཟེར་གི་འདུག་ང་མིང་ཟེར་གི་མེད་ཟེར་གི་སྐད་ཞུ་བ། ཨ་ད་འདི་ནས་ཤེས་རེད། ཁ་སང་ཡང་སྐད་པའི་གི་རྩོམ་བརྩེ་བ་རེད། རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པའི་བཤད་ལུང་བྱས་པ་རེད། དུས་ཙང་ནས་ཨ་ནི་དཔེ་ཆ་འདི་རྩོམ་པ་པོ་འདི་ཨ་མདོ། ཨ་ནི་དེའི་བཤད་ལུང་བྱེད་རོགས་ཅིག་ཟེར་མཁན་དེ་ཨ་མདོ། ཨ་ནི་བཤད་ལུང་བྱེད་མཁན་དེ་ཨ་མདོ་རེད། ཨ་མདོ་གསུམ་འཛོམས་བསྡད་ཡོད་རེད་ཟེར་འདུག་ལབ་ཡིན་ག་ཟེར། ད་ཡིན་ནའི་མིང་ང་བཤད་ཀྱི་མེད་ཟེར་ག་ཟེར་མི་གི་མིང་བཤད་ཡོད་མ་རེད། ཙང་དེ་རེད། དེ་དེ་བཞིན་བྱས་བྱས་བོད་ནས་ཡོང་བའི་བོད་ཀྱི་ད་དགོན་པ་གཅིག་གི་གྲྭ་པ་ཁ་ཤས་ཤིག་གིས་ང་དེ་ཟེར་གྱི་འདུག་དེ་དགོན་པ་དེ་མིང་དེ་ཨ་ནི་རྒྱལ་ཁབ་ཀྱི་གསང་བ་ཟེར་དེ་རེད། རྒྱ་མིས་བཏགས་པ་དེ་ཟེར་གྱི་མི་འདུག་གས། དེ་རྒྱལ་ཁབ་ཀྱི་གསང་བ་རེད། རྒྱལ་ཁབ་ཀྱི་གསང་བ་རེད་ཟེར་འདུག་ག་ས་རྒྱ་མིས་བཏགས་པ་ཞིག་ག་ལ་ང་རང་ཚོས་དེ་ནས་ཡང་དེ་ཡ་ད་དེ་ཡང་གསང་བ་རེད་ཟེར་བཞག་ཤིན་ཏུ་ཡག་ག་རེད་འདུག་ཨ་ཡ། བྱས་ཙང་ཀ་ཞུ་གོ་ཨེ་ནི། འདི་ཚར་ཚར་སོང་ན་ཨེ་ནི་ཐིག་ལེ་16་དབང་ཅིག་ད་ཉི་མ་གཉིས་ཙམ་འགོར་མེད། ངས་ཉི་མ་གཉིས་གསུམ་ཕར་ཁ་བཀྲམ་བཞག་ན་ང་རའི་ལས་ལ་བྱས་ཁྱེད་རང་ཚོ་ལས་ལ་ཡོང་གི་རེད། འདི་ནས་ཚར་འགྲོ་གི་རེད། ད་བྱས་ཙང་25། 6། 7། 7 8་དེ་བ་ཚར་འགྲོ་གི་རེད། བྱས་སོང་ཨ། ཁྱེད་རང་ཚོ་བོད་ལོག་མཁན་ཚོས་ཨེ་ནི་གར་ས་དེ་ཚེས་པ་20། 7 8 9། དེ་བ་ཚར་མེད། ངས་ནི་28 9་དེ་བ་ཚར་མདོག་ཁ་པོ་རེད། ཁྱེད་རང་ཚོ་ལོག་ཇུས་བྱེད་ཤོག་ཨེ། ལོག་ཡག་ཇུས་བྱེད་ཤོག་ཨོ་ཡ། ཨོ་འདུག་སེ་ད། ད་འདི་ག་བ་ལས་དོ་རེད། ག་བསླབ་བཏུས་མ་རེད། བསླབ་བཏུས་རེད། སྤྱོད་འཇུག་རེད། བསླབ་བཏུས་རེད་པ། རྟོགས་པར་བྱ་བའི་ཕྱིར། འདི་རེད་པས། གཅིག་ལབ་ད། ཨོ་དེ་འདྲ་ཞིག་སོང་། ཡོངས་སུ་བསྔོའོ། དེ་བཞིན་དུ་བྱ། དེ་བས་བྱང་ཆུབ་སེམས་དཔའ་ཐམས་ཅད་མཁྱེན་པ་ཉིད་ལ་དམིགས་པ་དང་ལྡན་པ། སེམས་ཐམས་ཅད་ལ་ཕན་པ་དང་ལྡན་པ་དང་། དེ་བཞིན་དུ་འགྲོ་བ་ཐམས་ཅད་ཡོངས་སུ་བསྐྱབ་པའི་ཡིད་དང་ལྡན་པ་དང་། དགེ་བའི་རྩ་བ་ལ་རྟག་ཏུ་བརྩོན་པ། རྒྱགས་པ་དང་བག་མེད་པ་དང་ལྡན་པ་དང་། དེ་བཞིན་དུ་བྱ་སྟེ། ཉོན་མོངས་པ་ཐམས་ཅད་ལ་རྒྱབ་ཀྱིས་ཕྱོགས་པ། བྱང་སེམས་ཐམས་ཅད་ཀྱི་རྗེས་སུ་སློབ་པའི་བསོད་ནམས་ཐམས་ཅད་མཁྱེན་པ་ཉིད་ཀྱི་སྨོན་ལམ་དང་གཞི་མ་འདྲེས་པ། ཡེ་ཤེས་ཀྱི་ས་ལ་བརྟེན་པ། མཁས་པ་དང་འགྲོགས་པར་དཀའ་བ་དང་། དེ་ལ་བྱ་སྟེ་བུང་བ་དང་ཐག་པའི་རྩ་བ་སོགས་པ། དགེ་བའི་རྩ་བ་ཡིན་པ་འདྲ། རེད་པས། བུང་བ་ལྟར་དག་པ། ཨ་ལས་ཡིན་པ་འདྲ། བུང་བ་ལྟར་དག་པའི་རྩ་བ་སོགས། རྩ་བ་སོགས་པ་འགྲོ་བ་ཐམས་ཅད་ལ་སྐྱོབ་པའི་རྒྱུ་དང་ནུས་པ། དུས་དང་འདུས་བྱས་ཐམས་ཅད་ལ་མངོན་པར་ཞེན་པ་མེད་པ། དེ་ཡི་གོས་དང་ཟས་དང་ ན་བའི་སེམས་མེད་དང་ཡིད་དུ་འོང་བ་དང་འགྲོགས་པ་དང་ལུས་ཀྱི་བསྙེན་བཀུར་དང་གདུགས་ལ་སོགས་པ་བསྟེན་པའི་གནས་དང་འཇུག་པའི་ལས་དང་སྤྱོད་ལམ་གྱི། སྤྱོད་ལམ་གྱི་གནས་དང་སྤྱོད་ལམ་རྣམ་པར་མི་འཁྲུགས་པ་དང་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་ལེགས་པར་བྱས་པ་དང་དངོས་གྲུབ་ཐོབ་པ་དང་རང་གི་ལུས་གཡོག་དང་ཉེ་བ་མཉེ་བ་དང་བཀྲུ་བའི་ལས་དང་བཟོད་པ་དང་ཆོས་དང་ཉན་པ་དང་། བཀུམ་པ་དང་བརྐྱང་དང་སྟོབས་དང་རྣམ་པར་དག་དང་གཉིད་ཀྱིས་ལོག་དང་གཉིད་ཀྱིས་མ་ལོག་པ་དང་རང་གི་ལུས་སུ་གཏོགས་པའི་བསྙེན་བཀུར་ཅི་གང་ཡང་རུང་སྟེ། དེ་ཐམས་ཅད་ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་མ་བསྔོས་པ་ཅུང་ཟད་ཀྱང་མེད་དོ་ཞེས་བྱ་བ་ནས། རང་གི་བ་རྣམས་དང་དེ་ལས་གཞན་དུད་འགྲོ་སྐྱེ་གནས་གསུམ་པོ་སོགས་རྣམས་ལ་བ་འབྲས་ཆན་ཕོ་གསུམ་གང་ངམ་ཟན་ཆང་གཅིག་ཙམ་ཡོངས་སུ་གཏོང་བ་ཡང་སྐྱེ་བ་དེ་དང་དེ་དག་ཏུ་དེ་ཉིད་ལ་ཕན་པ་དང་། དེ་དག་ཉིད་ཡོངས་སུ་སྒྲོལ་བའི་ཕྱིར་དེ་ཐམས་ཅད་ཡོངས་སུ་བསྔོའོ། སེམས་ཅན་དེ་དག་དུད་འགྲོའི་སྐྱེ་གནས་དེ་དག་སྡུག་བསྔལ་རྒྱ་མཚོ་དང་སྡུག་བསྔལ་ཉེ་བར་ལེན་པ་དེ་དག་སྡུག་བསྔལ་གྱི་ཕུང་པོ་དེ་དག་སྡུག་བསྔལ་ཚོར་བ་དེ་དག་སྡུག་བསྔལ་ཉེ་བར་བསགས་པ་དེ་དག་སྡུག་བསྔལ་མངོན་པར་འདུ་བྱེད་པ་དང་སྡུག་བསྔལ་གྱི་གཞི་དང་སྡུག་བསྔལ་གྱི་མེ་ཚ་བ་དེ་དག་སྡུག་བསྔལ་གྱི་གནས་དེ་ལས་རྣམ་པར་བཟློག་པའི་ཕྱིར་ཡོངས་སུ་བསྔོ་བ་དེ་ལ་དམིགས་པས་སེམས་ཐམས་ཅད་ལ་དམིགས་པར་བྱེད་དོ། སེམས་ཅན་རྣམས་ལ་མངོན་དུ་བྱེད་དོ། ཡིད་ལ་བྱེད་དོ། འདི་ལྟར་བདེན་པ་ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་བསྔོ་བར་བྱེད་པ། བྱེད་པའི་དགེ་བའི་རྩ་བ་དེ་ལ་མངོན་དུ་འགྲོ་བར་བྱེད་དོ། བྱང་ཆུབ་ཏུ་སེམས་བསྐྱེད་པའི་རབ་ཏུ་འཛིན་པའི་དགེ་བའི་རྩ་བ་དེ་ལ་སྦྱོར་རོ། འཁོར་བའི་དགོན་པ་ལས་མི་རྣམ་པར་ལྡོག་པ་སངས་རྒྱས་ཀྱི་བདེ་བ་མ་འགྲོ་མེད་པ་མངོན་དུ་བྱེད་དོ། འཁོར་བའི་རྒྱ་མཚོ་ལས་མི་འབྱིན་དུ་བ་སངས་རྒྱས་ཀྱི་ཆོས་དང་ལྡན་པའི་བྱམས་པས་རྒྱས་པར་བྱེད་དོ་ཞེས་བྱ་བ་ལ་སོགས་པ་གསུངས་སོ། གསེར་འོད་དམ་པ་ལས་གསུངས་པའི་བྱམས་དང་སྙིང་རྗེའི་སྙིང་པོ་ཅན་གྱི་ཚིགས་སུ་བཅད་པ་འདི་དག་གུས་པ་ཐམས་ཅད་ཀྱིས་བསམ་པ་བདེན་པས་ཐ་ན་ཚིག་གིས་ཀྱང་བསྒོམ་པར་བྱའོ། གསེར་འོད་དམ་པའི་རྔ་ཆེན་སྒྲ་ཡིས་ནི་མི་སྟོང་གསུམ་འཇིག་རྟེན་འཇིག་རྟེན་གསུམ་འདི་ན་ངན་སོང་སྡུག་བསྔལ་གཤིན་རྗེའི་སྡུག་བསྔལ་དང་དབུལ་བའི་སྡུག་བསྔལ་སྡུག་བསྔལ་ཞི་བར་འགྱུར་བ་རྔ་བོ་ཆེ་ཡི་སྒྲ་སྐད་འདི་ཡིས་ནི་མི་འཇིག་རྟེན་ཕོངས་པ་ཐམས་ཅད་ཞི་གྱུར་ཅིག། མི་འཇིགས་དང་གདུང་བ་འཇིགས་མེད་ཅིང་། ཞི་བ་དང་སེམས་འཇིགས་མེད་ཅིང་། མི་འཇིགས་དང་བྲལ་བར་བྱོན་པ་ཞི་དང་འགོག་པ་ཀུན་གྱི་གཙོ་བོ། འཕགས་པའི་ཡོན་ཏན་ཀུན་དང་ལྡན་པ་དག་ལ་སྐྱེ་དགུ་དེ་ཡི་འཛིན་མའི་ཡང་བྱང་ཆུབ་ཡན་ལག་བརྒྱད་པའི་ཡོན་ཏན་ལྡན་ཞིང་མི་ཡོན་ཏན་རྒྱ་མཚོར་གྱུར། རྔ་བོ་ཆེ་ཡི་སྒྲ་སྐད་འདི་ཡིས་ནི་མི་སེམས་ཅན་ཐམས་ཅད་མི་ཚངས་པའི་དབྱངས་ཏེ། ཨ་ཏི་ཡང་ཆོས་དག་པ་ཕྱོགས་རེ་རིན་པོ་ཆེ་ཆོས་ཀྱི་འཁོར་ལོ་དགེ་བ་འཁོར་གྱུར་ཅིག། མི་དགེ་བ་སོགས་ཀྱིས་མི་སྐྱོ་ཞུ་བ་ཅོག་འགྲོ་ལ་ཕན་ཕྱིར་ཆོས་ནི་དོན་གྱི་རིགས་ཉོན་མོངས་ཆུང་ངུ་གྱུར་སྡུག་བསྔལ་བཟོད་པ་ཞུགས་པ་འདོད་ཆགས་ཞེ་སྡང་གཏི་མུག་ཞི་གྱུར་ཅིག། སེམས་ཅན་གང་དག་ངན་སོང་དང་ནི་རུས་སྦལ་དང་ནི་ལུས་སུ་རབ་འབབ་པ་དེ་དག་རྔ་ཆེན་པོའི་གྲགས་པ་དོན་ཡོད་ཉིད་ནི་སངས་རྒྱས་ཕྱག་འཚལ། སངས་རྒྱས་ཕྱག་འཚལ་བའི་བློ་ཆེན་ཚིག་གིས་མ་ཞོག་སེམས་ཅན་ཀུན་གྱི་མི་སྐྱེ་བ་བརྒྱ་ཕྲག་དང་སྐྱེ་བ་སྟོང་ཕྲག་སྐྱེ་བ་བརྒྱ་དྲན་སྐྱེ་དྲན་ཞུམ་པ་ཐུབ་པའི་དབང་པོ་རྟག་ཏུ་དྲན་གྱུར་ཅིག། མི་དེ་དག་གིས་ནི་བྱང་ཆུབ་སེམས་དབང་དུ་ཞུགས་པ། རྔ་བོ་ཆེ་ཡི་སྒྲ་སྐད་འདི་ཡིས་ནི་མི་སེམས་ཅན་ཀུན་དག་རྟག་ཏུ་བློ་ཉེར་གྱུར། སྡིག་པའི་དོན་རྣམ་པར་སྤང་བ་བྱམས་པ་བྱ་བ་དགེ་བ་རྣམ་པར་སྨིན་པའི་ཆོས་ཀྱི་རིགས་པ་དེ་བཞིན་དུ་གཞན་དོན་ཞིང་རྣམས་ཀུན་ཏུ་བསྲུང་བྱ་ཐུགས་རྗེ་ཆེན་པོ་འཇིག་རྟེན་དག་ན་སྡུག་བསྔལ་ཀུན་ཞི་གྱུར། སེམས་ཅན་དབང་པོ་མ་ཚང་ཡན་ལག་ཉམས་པ་དེ་ཀུན་ད་ལྟ་དབང་པོ་ཚང་བར་ཤོག། གང་དག་ནད་ལྟ་བུ་ཉམ་ཆུང་ལུས་ཉམས་པ་དང་མ་ཞུ་ཞུ་དང་ན་སྐྱབས་མེད་གྱུར་པ་རྣམས་དེ་ཀུན་མྱུར་དུ་ནད་ལས་ཐར་གྱུར་ཅིག། མི་ནད་མེད་སྟོབས་པ་དང་དབང་པོ་རྒྱས་པར་ཤོག། གང་དག་སྐྱེ་དགུ་ཆོམ་རྐུན་ཤོར་བའི་སྡིག་བསལ་འོས། སྡུག་བསྔལ་རྣམ་པ་སྣ་ཚོགས་པ་བརྒྱ་ཡིས་ཕོངས་གྱུར་པ། སེམས་ཅན་ཉམ་ཐག་གྱུར་ཅིག། མི་སྡུག་བསྔལ་དེ་དག་ཀུན་མི་འཇིགས་སོགས་མེད། སྲིད་པའི་རྒྱལ་པོ་དེ་ལས་ཐར་གྱུར་ཅིག། མི་གང་དག་བདེ་སྐྱིད་བཅིངས་དང་བཅིངས་པའི་སྲིད། ཕོངས་པ་སྣ་ཚོགས་དག་རྣམ་པར་གནས་གྱུར་ཅིག། མི་ཉོན་མོངས་དང་འདྲེན་པ་དུ་མས། ག་ས། སྟོང་ཕྲག་དུ་མས། ཨ་ལས། དཀྲུགས་ནས་ཀྱང་འཇིགས་པ་མེད། སྲིད་པའི་མྱ་ངན་སྣ་ཚོགས་ཉེས་པའི་དེ་དག་ཐུགས་རྗེ་ཞིང་ལས་གྲོལ་གྱུར་ཅིག། མི་སྣང་བ་བསྟན་ནི་མེད་དེ་ལས་ལྡོག་པར་བྱེད་པ། ཟད་བྱ་རྣམ་པར་རྒྱལ་བ་སུ་དག་ལྡན་གྱུར་ཅིག། ཕུང་པོར་ཕུང་འགྱུར་ཐམས་ཅད་མི་འཇིགས་པ་མེད་པར་ཤོག། སེམས་ཅན་གང་དག་བཀྲེས་སྐོམ་གྱིས་བཀྲེས་སྲེད་སྐོམ་གྱིས་གཟིར་བ་དེ་དག་ཟས་སྐོམ་པ་སྣ་ཚོགས་རྙེད་པར་ཤོག། ལོང་བས་གཟུགས་སྐོམ་རྣམ་པ་སྣ་ཚོགས་ཐོབ་གྱུར་ཅིག། འོན་པས་ཡིད་འོང་སྒྲ་རྣམས་ཐོས་པར་ཤོག། གཅེར་བུ་རྣམས་ཀྱང་སྣ་ཚོགས་གོས་རྙེད་གྱུར། སེམས་ཅན་དབུལ་བས་དབུལ་པོས་གཏེར་རྣམས་རྙེད་པར་ཤོག། ནོར་འབྲུ་རིན་ཆེན་པ་སྣ་ཚོགས་དངོས་པོ་ཡིན་པས་སེམས་ཅན་ཐམས་ཅད་མི་དེ་དང་ལྡན་པར་ཤོག། དཔེ་ཆ་འདི་ག་རེ་འདུག། དཔེ་ཆ་འདི་ག་རེ་རེད་འདུག། རེད། གསེར་འོད། ཨོ་གསེར་འོད་དམ་པ། མདོ་སྡེ་གསེར་འོད་དམ་པ་ཟེར་དེ་རེད་འདུག་བ། སྤྱོད་འཇུག་སྨོན་ལམ་ནང་བཞིན་ཧ་ལས་པ་ཅིག་རེད་ཤག། ཧ་ལས་པ་ཅིག་རེད་ཤག། འོན་པས་ཡིད་འོང་སྒྲ་རྣམས་ཐོས་པར་ཤོག། གཅེར་བུ་རྣམས་ཀྱང་སྣ་ཚོགས་གོས་རྙེད་གྱུར། སེམས་ཅན་དབུལ་པོས་གཏེར་རྣམས་རྙེད་གྱུར། ལོང་བས་གཟུགས་རྣམ་པ་སྣ་ཚོགས་ཐོབ་གྱུར་ཅིག། འོན་པས་ཡིད་འོང་སྒྲ་རྣམས་ཐོས་པར་ཤོག། གཅེར་བུ་རྣམས་ཀྱང་སྣ་ཚོགས་གོས་རྙེད་གྱུར། སེམས་ཅན་དབུལ་པོས་གཏེར་རྣམས་རྙེད་པར་ཤོག། ནོར་འབྲུ་རིན་ཆེན་པ་སྣ་ཚོགས། སེམས་ཅན་ཐམས་ཅད་དེ་དང་ལྡན་པར་ཤོག། གང་ཡང་སྡུག་བསྔལ་ཚོར་བས་གནོད་མ་གྱུར། སེམས་ཅན་ཐམས་ཅད་ལྟ་ན་སྡུག་པ་དང་གཟུགས་བཟང་མཛེས་ཤིང་ཚུལ་དུ་ཤེས་པར་ཤོག། ལྟ་ན་སྡུག་པ་བདེ་བ་དུ་མ་སོགས་གྱུར་ཅིག། མི་ཡི་ཟས་གོས་རྣམས་ཀྱང་བསོད་ནམས་དམ་པ་ཟ་མ་དག་དུ་མ་དེ་དག་ཏུ་གྱུར་ཅིག། རྫ་རྔ་ཕེབས་རྔ་པི་ཝང་སྒྲ་སྙན་དང་། ཆུ་མིག་མཚེའུ། ཆུ་མིག་མཚེའུ་དང་རྫིང་བུ་ལྡིང་ཁང་དམ་པ་སེམས་ཅན་པད་མ་དབུལ་བའི་པད་མ་ཆེན་པོའི་ཟས་སྐོམ་གོས་ནོར་མུ་ཏིག་ནོར་བུ་ཡིད་མི་བདེ་རིན་ཆེན་སྣ་ཚོགས་བཻ་ཌཱུརྱ་མ་དེ་དག་ཟ་མ་དག་ཏུ་གྱུར་ཅིག། དེ་བཞིན་དུ་འཇིག་རྟེན་འཇིག་རྟེན་གང་ན་སྡུག་བསྔལ་གྲངས་མེད་གྱུར། སེམས་ཅན་གཅིག་གིས་ཀྱང་མི་ཐུབ་མཐོང་མི་འགྱུར། དེ་དག་ཐམས་ཅད་དགའ་སྟོན་རྒྱ་ཆེན་ཕན་ཚུན་མཐུན་པའི་འོད་བྱེད། འགྱུར་བར་འགྱུར་བ་མི་ཡི་འཇིག་རྟེན་ཕུན་སུམ་ཚོགས་གང་ཡིན་པ་དེ་དག་བསམ་པས་སྐྱེ་བ་དེ་ལ་ལྡན་པར་འགྱུར་རོ། བསམ་པ་འདུ་བྱེད་བསམ་པ་དང་དུ་ཡང་བསོད་ནམས་འབྲས་བུ་ཡོངས་སུ་རྫོགས་པ་ཞིག་པོ་དཔེ་དང་བྲལ་བ་དག་ཏུ་ཞུགས་པ། གོས་དང་མཆིལ་མ་མེ་ཏོག་སྣ་ཚོགས་དང་ལྗོན་ཤིང་དག་ལས་དུས་གསུམ་འབབ་པར་གྱུར་པ་སེམས་ཅན་མཐའ་དག་པ་ལན་གཅིག་མི་དགའ་གྱུར་པ་ཞིག་དེ་བཞིན་གཤེགས་པ་བསམ་ཡས་ཐམས་ཅད་དང་རྫོགས་པའི་བྱང་ཆུབ་སེམས་དཔའ་ཉིད་དུ། རྡུལ་བྲལ་དྲི་མེད་ལྡན་པའི་ཆོས་ལ་ཡང་ཕྱོགས་བཅུ་རྣམ་པ་གསུམ་མཆོད་པ་བྱེད་པར་འགྱུར་བ་འགྲོ་བའི་བར་དུ་ཆད་ཀུན་འབྱུང་ཞིང་མི་ཁོམ་བརྒྱད་པོ་དག་ལས་འདས་པར་འགྱུར་བ་དལ་བའི་རྒྱལ་པོ་དམ་པ་ཐམས་ཅད་ཞིང་མ་དག་ཏུ་སེམས་ཅན་འགྲོ་བ་ལྟ་བུ། དེ་བཞིན་དུ་བྱ་བ་བསྟན་པའི་རྟག་ཏུ་མཐུན་པའི་ཕྱོགས་སུ་སྐྱེ་བར་འགྱུར་བ་ནོར་དང་། འབྲུ་ཡི་མཛོད་རྣམས་འབྱོར་གྱུར་པ་ཞིག་མི་ཉམས་དང་ལྷ་སོགས་དང་དགའ་ཐོབ་ཀྱི་མི་བསྐལ་པ་དུ་མར་ལེགས་པར་སྐྱེ་བར་ཤོག་བུད་མེད་འདོད་ཆགས་རྟག་ཏུ་སྤོང་བར་འགྱུར་བ་དེ་བས་དཔའ་ཞིང་རྟུལ་པོའི་སྐད་ཅིག་གསལ་བར་གྱུར་པ་དེ་ཀུན་རྟག་ཏུ་བ་ཞིག་ཤེས་བྱོས། ཕ་རོལ་ཕྱིན་པ་དྲུག་ལ་སྤྱོད་པར་འགྱུར་བ་ཞིག་ཆོས་དང་རིན་ཆེན་ཞིང་དབང་སྒྲོན་མ་སངས་རྒྱས་དེར་བཞུགས་པ་རིན་ཆེན་བེམ་གྲུབ་ཡིད་མི་ཚིམ་ལ་བཞུགས་པ་དེ་ནི་སུམ་ཅུ་ཆེན་པོའི་ཆོས་ལྡན་པ་ཡང་དག་གི་དེར་ཐུག་པར་གྱུར་པ་ཞེས་བྱའོ། བམ་པོ་10པ། གཏི་མུག་གི་མི་ཕྲ་རྒྱས་ཀྱི་གཉེན་པོ་ནི་མི་རྟེན་ཅིང་འབྲེལ་པར་འབྱུང་བ་ལ་ལྟའོ། དེ་ལ་རྟེན་ཅིང་འབྲེལ་པར་འབྱུང་བ་ནི་མི་སཱ་ལུ་ལྗང་པའི་མདོ་ལས་བསྟན་པ་དེ་མི་དེ་ནི་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་འབྲེལ་བ་གང་ཞེ་ན། ད་གདུལ་བྱ་རྟེན་འབྱུང་གསུང་གི་ཡོད་པ་རེད། ནང་པ་ཡོངས་རྫོགས་ལོག་གི་ད་གསུང་བསྡད་ཡག་གི་རྟེན་འབྱུང་འདི་གསུང་གི་ཡོད་པ་རེད། གང་འདི་མ་རིག་པའི་རྐྱེན་གྱིས་མི་འདུ་བྱེད་རྣམས་ཞེས་བྱ་བ་ནས་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་པའི་བར་དུ་ཞེས་བྱ་བ་བར་དུ་འོང་བ་གལ་ཏེ་མ་རིག་པ་མ་བྱུང་ན་མ་འདི་ཡིན་དུ་བདག་གིས་མི་འདུ་བྱེད་ཀྱང་མ་མཐོང་ཞིང་། དེ་བཞིན་དུ་སྐྱེ་བ་མ་བྱུང་དུ་ཟིན་ན་མ་རྒ་ཤི་བར་དུ་ཡང་མི་མཐོང་བ་ཞིག་ན། འོན་ཀྱང་མ་རིག་པ་ཡོད་པ་ལས་མི་འདུ་བྱེད་རྣམས་མངོན་པར་འགྲུབ་པར་འགྱུར་བ་ནི་མི་སྐྱེ་བ་ཡོད་པ་ལས་མི་རྒ་ཤི་བར་དུ་མངོན་པར་འགྲུབ་པར་འགྱུར་རོ། དེ་ལ་མ་རིག་པ་ཡང་འདི་ཉིད་དུ་བདག་གིས་མི་འདུ་བྱེད་རྣམས་མངོན་པར་འགྲུབ་པར་སྙམ་དུ་མི་སེམས་སོ། འདུ་བྱེད་རྣམས་ཀྱང་འདི་ཉིད་དུ་བདག་ཅག་ནི་མ་རིག་པས་མངོན་པར་འགྲུབ་པར་སྙམ་དུ་མི་སེམས་པ་ནི་མི་དེ་བཞིན་དུ་སྐྱེ་བ་ཡང་འདི་ཉིད་དུ་བདག་གིས་རྒ་ཤི་མངོན་པར་འགྲུབ་པར་སྙམ་དུ་མི་སེམས་ཤིང་མི་རྒ་ཤི་ཡང་འདི་ཉིད་དུ་བདག་ནི་སྐྱེ་བས་མངོན་པར་འགྲུབ་པར་སྙམ་དུ་མི་སེམས་པས་བར་དུ་དེ་མི་འོན་ཀྱང་མ་རིག་པ་ཡོད་པ་ལས་མི་འདུ་བྱེད་རྣམས་མངོན་པར་འགྲུབ་ཅིང་འབྱུང་བར་འགྱུར་བ་ནི་མི་དེ་བཞིན་དུ་སྐྱེ་བ་ཡོད་པ་ལས་རྒ་ཤི་བར་དུ་མངོན་པར་འགྲུབ་པ་ཞིག་མི་འབྱུང་བར་འགྱུར་ཏེ། དེ་ལྟར་ན་མ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་དང་འབྲེལ་བའོ། རྒྱུ་དང་འབྲེལ་བར་ལྟའོ། ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བ་ཇི་ལྟར་ལྟ་ཞེ་ན། ཁམས་དྲུག་འདུས་པའི་ཕྱིར་དེ་མི་ཁམས་དྲུག་པོ་གང་དག་འདུས་པའི་ཕྱིར་ཞེ་ན། འདི་ལྟར་དེ་མི་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་པར་ཤེས་པའི་ཁམས་འདུས་པ་ལས་མི་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བར་ལྟའོ། དེ་ལ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བའི་ས་ཡི་ཁམས་གང་ཞེ་ན། གང་འདི་མི་ནི་ལུས་ཀྱི་སྲ་བའི་དངོས་པོ་མངོན་པར་འགྲུབ་པར་བྱེད་པ་དེ་ནི་ས་ཡི་ཁམས་ཞེས་བྱ་བ། གང་ལུས་སྡུད་པའི་བྱ་བ་བྱེད་པ་དེ་ནི་ཆུའི་ཁམས་ཞེས་བྱ་བ། གང་ལུས་ཀྱི་ཟོས་པ་དང་འཐུངས་པ་དང་མཆོད་པ་དང་མྱངས་པ་རྣམས་འཇུ་བར་བྱེད་པ་དེ་ནི་མེའི་ཁམས་ཞེས་བྱ་བ། གང་ལུས་ཀྱི་དབུགས་ཕྱི་ནང་དུ་རྒྱུ་བའི་བྱ་བ་བྱེད་པ་དེ་ནི་རླུང་གི་ཁམས་ཞེས་བྱ་བ། གང་ལུས་ཀྱི་ནང་དུ་ཡོད་པ་དེ་ནི་ཡོད་པར་བྱེད་པ་དེ་ནི་ནམ་མཁའི་ཁམས་ཞེས་བྱ་བ། གང་གདུང་ཁྱིམ་གྱི་མི་སུམ་ཅུ་ལུས་ཀྱི་མིག་དང་གཟུགས་ཀྱི་མི་མྱུ་གུ་མངོན་པར་འགྲུབ་པར་བྱེད་པ་རྣམ་པར་ཤེས་པ་ལྔའི་ཚོགས་གསུམ་པོ་རྟོག་པ་དང་པོ་ཟག་པ་དང་བཅས་པའི་ཡིད་ཀྱི་རྣམ་པར་ཤེས་པ་དེ་ནི་རྣམ་པར་ཤེས་པའི་ཁམས་ཞེས་བྱ་བ། རྐྱེན་འདི་དག་མེད་པར་ལུས་སྐྱེ་བར་མི་འགྱུར་གྱི་མི་ནམ་ནང་གི་ས་ཡི་ཁམས་ཚང་ཞིང་དེ་བཞིན་དུ་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་པར་ཤེས་པའི་ཁམས་རྣམས་ཀྱང་ཚང་བར་འགྱུར་ལ་ཐམས་ཅད་འདུས་པ་དེ་ལས་མི་ལུས་མངོན་པར་འགྲུབ་པར་འགྱུར། དེ་ལ་ས་ཡི་ཁམས་ཀྱང་དེ་ཉིད་དུ་བདག་གི་ལུས་ཀྱི་མི་སྲ་བའི་དངོས་པོ་མངོན་པར་འགྲུབ་པར་སྙམ་དུ་མི་སེམས་སོ། ཆུའི་ཁམས་ཀྱང་དེ་ཉིད་དུ་བདག་གི་ལུས་སྡུད་པར་བྱ་བའི་སྡུད་པའི་བྱ་བ་ནི་བྱ་བ་སྙམ་དུ་མི་སེམས་སོ། མེའི་ཁམས་ཀྱང་དེ་ཉིད་དུ་བདག་གི་ལུས་ཟོས་པ་དང་བཏུང་བ། བདག་གི་ལུས་ཀྱིས་ཟོས་པ་དང་བཏུང་བ་དང་མཆོད་པ་དང་མྱངས་པ་རྣམས་འཇུ་བར་བྱ་བ་སྙམ་དུ་མི་སེམས་སོ། རླུང་གི་ཁམས་ཀྱང་འདི་སྙམ་དུ་བདག་གི་ལུས་ཀྱི་དབུགས་ཕྱི་ནང་དུ་རྒྱུ་བའི་བྱ་བ་བྱའོ་སྙམ་དུ་མི་སེམས་སོ། ནམ་མཁའི་ཁམས་ཀྱང་འདི་སྙམ་དུ་བདག་གི་ལུས་ཀྱི་ནང་སྐབས་ཡོད་པར་བྱ་བ་སྙམ་དུ་མི་སེམས་སོ། རྣམ་པར་ཤེས་པའི་ཁམས་ཀྱང་འདི་སྙམ་དུ་བདག་གི་ལུས་ཀྱི་མིག་དང་གཟུགས་མངོན་པར་འགྲུབ་པ་སྙམ་དུ་མི་སེམས་སོ། ལུས་ཀྱང་འདི་སྙམ་དུ་བདག་ནི་མི་རྐྱེན་འདི་དག་གིས་སྐྱེ་སྙམ་དུ་མི་སེམས་པའི་འོན་ཀྱང་རྐྱེན་འདི་དག་ཡོད་ན་ལུས་སྐྱེ་བར་འགྱུར་རོ། དེ་ལ་སའི་ཁམས་ནི་བདག་མ་ཡིན། སེམས་ཅན་མ་ཡིན། ཟོག་མ་ཡིན། སྐྱེ་བོ་མ་ཡིན། ཤེད་ལས་སྐྱེས་པ་མ་ཡིན། ཤེད་བུ་མ་ཡིན། བུད་མེད་མ་ཡིན། སྐྱེས་པ་མ་ཡིན། མ་ནིང་མ་ཡིན། ང་མ་ཡིན། བདག་གི་མ་ཡིན། གཞན་སུའི་ཡང་མ་ཡིན་ནོ། དེ་བཞིན་དུ་སའི་ཁམས་ནི་ཆུའི་ཁམས་ནི་མེའི་ཁམས་ནི་རླུང་གི་ཁམས་ནི་ནམ་མཁའི་ཁམས་ནི་རྣམ་པར་ཤེས་པའི་ཁམས་ཡིན་པ་བདག་མ་ཡིན། སེམས་ཅན་མ་ཡིན། ཟོག་མ་ཡིན། སྐྱེ་བོ་མ་ཡིན། ཤེད་ལས་སྐྱེས་པ་མ་ཡིན། ཤེད་བུ་མ་ཡིན། བུད་མེད་མ་ཡིན། སྐྱེས་པ་མ་ཡིན། མ་ནིང་མ་ཡིན། ང་མ་ཡིན། བདག་གི་མ་ཡིན། སུའི་ཡང་མ་ཡིན་ནོ། དེ་བཞིན་དུ་མ་རིག་པ་གང་ཞེ་ན། ཁམས་དྲུག་པོ་འདི་དག་ཉིད་ལ་གང་གཅིག་པུར་འདུ་ཤེས་པ་དང་། ད་མ་རིག་མི་ཤེས་པའི་མ་རིག་པ་ད་དེ་ངོས་བཟུང་གི་ཡོད་པ་རེད། ཁམས་དྲུག་པོ་འདི་དག་ཉིད་ལ་གང་གཅིག་པུར་འདུ་ཤེས་པ་དང་། རིལ་པོ་འདུ་ཤེས་པ་དང་། རྟག་པ་འདུ་ཤེས་པ་དང་། བདེན་པ་འདུ་ཤེས་པ་དང་། ཚིག་རྩུབ་འདུ་ཤེས་པ་དང་། བདེ་བ་འདུ་ཤེས་པ་དང་། བདག་ཏུ་འདུ་ཤེས་པ་དང་། སེམས་ཅན་དང་སྲོག་དང་སྐྱེ་བ་པོ་དང་གསོ་བ་པོ་དང་སྐྱེ་བོ་དང་གང་ཟག་འདུ་ཤེས་པ་དང་། ཤེད་ལས་སྐྱེས་པ་དང་ཤེད་བུར་འདུ་ཤེས་པ་དང་། ང་ཞེས་བྱ་བ་དང་བདག་གི་ཞེས་བྱ་བ་འདུ་ཤེས་པ་དེ་འདི་ལྟ་བུ་ལ་སོགས་པ་མི་ཤེས་པ་རྣམ་པ་སྣ་ཚོགས་པ་འདི་ནི་མ་རིག་པ་ཞེས་བྱའོ། ད་ནང་པ་ཡོངས་རྫོགས་ཀྱི་འདོད་ཡག་གི་མ་རིག་པ་ཟེར་བསྡད་ཡག་གི་དེ་ཁོ་ན་ཉིད་ལ་མ་རིག་པ་ཟེར་བསྡད་ཡག་དེ་དང་། ཡང་ཅིག་གྲུབ་མཐའ་གོང་མ་གོང་མས་ཡང་འདོད་བསྡད་ཡག་གི་མ་རིག་པ་ཕྲ་བ་ཕྲ་བ་དང་དེ་ལ་ཁྱད་པར་ཡོད་པ་རེད། ལྟ་བའི་རྣམ་གཞག་འཇོག་ལུགས་ཕྲ་རགས་ཡོད་པའི་དབང་གིས་དེ་ཡི་ལྡོག་ཟླ་འཛིན་མཁན་གྱི་བློ་དེ་ལས་ནི་ད་ཕྲ་རགས་ཡོད་བསྡད་པ་དེ་འདྲ་ཡིན་པ་རེད། དེ་ལྟར་མ་རིག་པ་ཡོད་པའི་ཡུལ་རྣམས་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་འཇུག་བསྡད་པ་དེ་ལ་ཡུལ་རྣམས་ལ་འདོད་ཆགས་དང་ཞེ་སྡང་གཏི་མུག་གང་གིས་ཡིན་པ་དེ་ནི་མ་རིག་པའི་རྐྱེན་འདུ་བྱེད་རྣམས་ཞེས། དེ་ལྟར་མ་རིག་པ་ཡོད་པས་ཡུལ་རྣམས་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་འཇུག་སྟེ། དེ་ལ་ཡུལ་རྣམས་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གང་ཡིན་པ་དེ་ནི་མ་རིག་པའི་རྐྱེན་འདུ་བྱེད་རྣམས་ཞེས་བྱའོ། དངོས་པོ་སོ་སོར་རྣམ་པར་རིག་པ་ནི་རྣམ་པར་ཤེས་པའོ། རྣམ་པར་ཤེས་པ་དང་ལྷན་ཅིག་འབྱུང་བ་ཉེ་བར་ལེན་པའི་ཕུང་པོ་བཞི་པོ་འདི་དག་ནི། མིང་དང་གཟུགས་སོ། མིང་དང་གཟུགས་ལ་བརྟེན་པའི་ཕུང་པོ་ལྔ་པ་ནི་སྐྱེ་མཆེད་དྲུག་གོ། ཆོས་གསུམ་པོ་འདུས་པ་ནི་རེག་པའོ། རེག་པ་མྱོང་བ་ནི་ཚོར་བའོ། ཚོར་བ་ལ་སྲེད་པ་ནི་སྲེད་པའོ། སྲེད་པ་འཕེལ་བ་ནི་ལེན་པའོ། ལེན་པ་ལས་སྐྱེ་བ་ཡང་སྲིད། ལེན་པ་ལས་སྐྱེ་བ་ཡང་སྲིད་པ་སྐྱེ་བའི་ལས་ནི་སྲེད་པའོ། རྒྱུ་དེ་ལས་ཕུང་པོ་འབྱུང་བ་ནི་སྐྱེ་བའོ། སྐྱེས་ནས་ཕུང་པོ་འཕེན་པ་ནི་རྒ་བའོ། རྒས་ནས་ཕུང་པོ་འཇིག་པ་ནི་འཆི་བའོ། འཆི་བ་ན་རྨོངས་པ་མངོན་པར་ཆགས་པ་དང་བཅས་པ་ནང་གི་ཡོངས་སུ་གདུང་བ་ནི་མྱ་ངན་དུ། མྱ་ངན་ལས་བྱུང་བའི་ཚིག་ཏུ་སྨྲེ་བ་ནི་སྨྲེ་སྔགས་འདོན་པའོ། རྣམ་པར་ཤེས་པ་ལྔའི་ཚོགས་དང་ལྡན་པའི་མི་བདེ་བ་མྱོང་བ་ནི་སྡུག་བསྔལ་ལོ། ཡིད་ལ་བྱེད་པ་དང་ལྡན་པ་ཡིད་ཀྱི་སྡུག་བསྔལ་གྱིས་ནི་ཡིད་མི་བདེའོ། གཞན་ཡང་འདི་ལྟ་བུ་ལ་སོགས་པ་ཉེ་བའི་ཉོན་མོངས་པ་གང་ཡིན་པ་དེ་དག་ནི་འཁྲུག་པ་ཅན་བྱུང་བ་དེ་བཞིན་ལོ། དེ་ལ་མོས་པ་བྱེད་པའི་ཕྱིར་མ་རིག་པའོ། མངོན་པར་འདུ་བྱེད་པའི་ཕྱིར་འདུ་བྱེད་རྣམས་སོ། རྣམ་པར་རིག་པའི་ཕྱིར་རྣམ་པར་ཤེས་པའོ། རྟེན་གྱི་ཕྱིར་མིང་དང་གཟུགས་སོ། སྐྱེ་བའི་སྒོ་ཡི་ཕྱིར་སྐྱེ་མཆེད་དྲུག་གོ། རེག་པའི་ཕྱིར་རེག་པའོ། མྱོང་བའི་ཕྱིར་ཚོར་བའོ། སྐོམ་པའི་ཕྱིར་སྲེད་པའོ། སྐམ་པའི་ཕྱིར་ན་སྐོམ་པའི་ཕྱིར་ན། ཉེ་བར་ལེན་པའི་ཕྱིར་སྲེད་ལེན། ཉེ་བར་ལེན་པའི་ཕྱིར་ལེན་པའོ། ཡང་སྲིད་པ་སྐྱེ་བའི་ཕྱིར་སྲིད་པའོ། ཕུང་པོ་འཇིག་པའི་ཕྱིར་སྐྱེ་བའོ། ཕུང་སྨིན་པའི་ཕྱིར་ན་རྒ་བའོ། འཇིག་པའི་ཕྱིར་འཆི་བའོ། མྱ་ངན་དུ་མྱ་ངན་བྱེད་པའི་ཕྱིར་མྱ་ངན་ནོ། ཚིག་གི་སྨྲེ་སྔགས། ཚིག་གི་སྨྲེ་བའི་ཕྱིར་སྨྲེ་སྔགས་འདོན་པའོ། ལུས་ལ་གནས་པའི་ཕྱིར་སྡུག་བསྔལ། གཟུགས་ལ་གནས་པའི་ཕྱིར་ཡིད་མི་བདེའོ། ཉོན་མོངས་པའི་ཕྱིར་སྡུག་བསྔལ། གཞན་ཡང་དེ་ཁོ་ན་མི་རྟོགས་ཤིང་ལོག་པར་རྟོག་པའི་མི་ཤེས་པ་ནི་མ་རིག་པའོ། དེ་ལྟར་མ་རིག་པ་ཡོད་ན་འདུ་བྱེད་རྣམ་པ་གསུམ་མངོན་པར་འགྲུབ་སྟེ། བསོད་ནམས་སུ་ཉེ་བར་འགྲོ་བ་དང་། བསོད་ནམས་མ་ཡིན་པ་ཉེ་བར་འགྲོ་བ་དང་། མི་གཡོ་བ་ཉེ་བར་འགྲོ་བ་སྟེ། འདི་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམ་པ་ཞེས་བྱའོ། བསོད་ནམས་སུ་ཉེ་བར་འགྲོ་བའི་འདུ་བྱེད་རྣམས་ལས་བསོད་ནམས་སུ་ཉེ་བར་འགྲོ་བའི་རྣམ་པར་ཤེས་པ་ཉིད་དུ་འགྱུར། བསོད་ནམས་མ་ཡིན་པ་ཉེ་བར་འགྲོ་བའི་འདུ་བྱེད་རྣམས་ལས་བསོད་ནམས་མ་ཡིན་པ་ཉེ་བར་འགྲོ་བའི་རྣམ་པར་ཤེས་པ་ཉིད་དུ་འགྱུར། མི་གཡོ་ཉེ་བར་འགྲོ་བའི་འདུ་བྱེད་རྣམས་ལས་མི་གཡོ་བ་ཉེ་བར་འགྲོ་བའི་རྣམ་པར་ཤེས་པ་ཉིད་དུ་འགྱུར་རོ། དེ་མིན་འདི་ནི་འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ་ཞེས་བྱའོ། མིང་དང་གཟུགས་ཀྱང་དེ་བཞིན་ནོ། མིང་དང་གཟུགས་རྣམ་པར་འཕེལ་བ་སྐྱེ་མཆེད་དྲུག་ཁོ་ནས་བྱ་བ་བྱེད་པ་རྣམས་བྱུང་སྟེ། དེ་ནི་མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་ཅེས་བྱའོ། སྐྱེ་མཆེད་དྲུག་པ་དག་ལས་མི་རེག་པའི་སྐྱེ་མཆེད་དྲུག་འབྱུང་། སྐྱེ་མཆེད་རེག་པའི་ཚོགས་དྲུག་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་པ་དག་ལས་རེག་པའི་ཚོགས་དྲུག་འབྱུང་སྟེ། དེ་ནི་སྐྱེ་དྲུག་གི་རྐྱེན་གྱིས་རེག་པ་ཞེས་པ་དེ་ལྟ་ཇི་ལྟ་བུར་རེག་པ་ཞེས་པ་དེ་ལྟ་བུ་ཚོར་བ་འབྱུང་། དེ་ནི་རེག་པའི་རྐྱེན་གྱིས་ཚོར་བ་ཞེས་ཚོར་བའི་བྱེ་བྲག་དེ་དག་མྱོང་བ་དང་། མངོན་པར་དགའ་དང་ལྷག་པར་ཞེན་པ་དང་། ལྷག་པར་ཞེན་ནས་མི་སྡུག་པ་དེ་ནི་ཚོར་རྐྱེན་གྱིས་སྲེད་པའོ། མྱོང་བ་དང་མངོན་པར་དགའ་དང་ལྷག་པར་ཞེན་པ་དང་། ལྷག་པར་ཞེན་ནས་མི་སྡུག་པ་ལས་བདག་སྡུག་བསྔལ་བའི་ངོ་དང་བྲལ་ངོ་དང་བྲལ་བར་མ་གྱུར་ཀྱང་ཉམས་སུ་བདོག་པ་དང་། ཕྱིར་ཞིང་དོན་དུ་གཉེར་བ་དེ་ནི་སྲེད་པའི་རྐྱེན་གྱིས་ལེན་པ་ཞེས་བྱའོ། དེ་ལྟར་དོན་དུ་གཉེར་བ་ནི་ཡང་སྲིད་པ་སྐྱེ་བའི་ལས་ལུས་དང་ངག་དང་ཡིད་ཀྱིས་ཀུན་ནས་སློང་དེ་ནི་ལེན་པའི་རྐྱེན་གྱིས་སྲེད་པ་ཞེས་སོ། ལས་དེ་ལས་སྐྱེས་པའི་ཕུང་པོ་རྣམས་གྲུབ་གང་ཡིན་པ་དེ་ནི་གཟུགས་ཅན་གྱི་སྐྱེ་བ་ཞེས་སོ། སྐྱེས་ནས་མངོན་དུ་གྲུབ་པའི་ཕུང་པོ་རྣམས་ཀྱི་འཕེལ་བ་དང་ཡང་དམན་པ་དང་འཇིག་པར་འགྱུར་བ་དེ་ནི་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་སོ། དེ་བཞིན་དུ་བྱ་སྟེ། དེ་ལྟར་རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་པོ་དེ་དག་ནི་གཅིག་གི་རྒྱུ་གཅིག་གི་རྐྱེན་གཅིག་མི་རྟག་པ་མ་ཡིན། མི་རྟག་པ་ཡང་མ་རྟག་པ་མ་ཡིན། མི་རྟག་པ་ཡང་མ་ཡིན། འདུས་བྱས་མ་ཡིན། འདུ་བྱེད་ཡང་མ་ཡིན། རྒྱུ་མེད་པ་ཡང་མ་ཡིན། རྐྱེན་མེད་པ་མ་ཡིན། མྱོང་བ་ཡོད་པ་མ་ཡིན། ཟད་པའི་ཆོས་མ་ཡིན། འཇིག་པའི་ཆོས་མ་ཡིན། འགོག་པའི་ཆོས་མ་ཡིན་ཏེ། ཐོག་མ་མེད་པའི་དུས་ནས་ཞུགས་པ་རྒྱུན་མ་ཆད་པར་རླུང་གི་རྒྱུན་བཞིན་དུ་རྗེས་སུ་ཞུགས་མོད་ཀྱི། ཨ་ལས་རྟག་པ་མ་ཡིན་ཟེར་བ་དང་། འགྱུར་བ་ཡོད་པ་ཡིན་ཙང་རྟག་པ་མ་ཡིན། རྒྱུན་ཆད་པ་མེད་པར་གནས་ཀྱི་ཡོད་པ་ཡིན་ཙང་ནི། རྒྱུན་གྱིས་མི་རྟག་པ་ཟེར་དེ་འདྲའི་ར་མི་འདྲ་བ་རེད། ད་ཁོ་རྒྱུན་ཐོག་མ་མེད་པ་ནས་ཡོད་དུ་གསུངས་མི་འགྲོ། འོན་ཀྱང་ཡན་ལག་བཞི་པོ་འདི་དག་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་པོ་བསྡུ་བར་བྱ་བའི་རྒྱུར་འགྱུར་རོ། ཞེས་གང་ཞེ་ན། དེ་མ་རིག་པ་དང་གཟུགས་དང་ལས་དང་རྣམ་པར་ཤེས་པའོ། དེ་རྣམ་པར་ཤེས་པ་ནི་ས་བོན་གྱི་རང་བཞིན་གྱི་རྒྱུ་བྱེད་དོ། ལས་ནི་ཞིང་གི་རང་བཞིན་གྱི་རྒྱུ་བྱེད་དོ། མ་རིག་པ་དང་སྲེད་པ་ནི་མྱོང་བའི་རང་བཞིན་རྒྱུ་བྱེད་དོ། དེ་ལ་ལས་དང་མྱོང་བ་དག་ནི་ས་བོན་རྣམ་པར་ཤེས་པ་བྱེད་དོ། དེ་ལ་ལས་ནི་ས་བོན་རྣམ་པར་ཤེས་པའི་ཞིང་གི་བྱ་བ་བྱེད་དོ། སྲེད་པ་ནི་མངོན་པར་རྣམ་པར་ཤེས་པ་ལེན་པར་བྱེད། སྲེད་པ་ནི་ས་བོན་རྣམ་པར་ཤེས་པ་ལེན་པར་བྱེད་པ། མ་རིག་པའི་ས་བོན་རྣམ་པར་ཤེས་པ་འདས་པའི་དེ་མེད་རྐྱེན་དག་མེད་ན་ས་བོན་རྣམ་པར་ཤེས་པ་མངོན་པར་འགྲུབ་མི་འགྱུར། དེ་ལ་ལས་ཀྱང་འདི་སྙམ་དུ་བདག་གི་ས་བོན་རྣམ་པར་ཤེས་པའི་ཞིང་བྱའོ་སྙམ་དུ་མི་སེམས་སོ། སྲེད་པ་ཡང་འདི་སྙམ་དུ་བདག་གི་ས་བོན་རྣམ་པར་ཤེས་པ་ལེན་པར་བྱའོ་སྙམ་དུ་མི་སེམས་སོ། མ་རིག་པ་ཡང་འདི་སྙམ་དུ་བདག་གི་ས་བོན་རྣམ་པར་ཤེས་པ་འདོར་བའོ་སྙམ་དུ། ས་བོན་རྣམ་པར་ཤེས་པ་ཡང་འདི་སྙམ་དུ་བདག་ནི་རྐྱེན་དེ་དག་གིས་བསྐྱེད་དོ་སྙམ་དུ་མི་སེམས་ཏེ། འོན་ཀྱང་ས་བོན་རྣམ་པར་ཤེས་པ་ནི་ཞིང་གི་ཞིང་ལ་བརྟེན་པ་སྲེད་པའི་རླན་གྱིས་མི་བརླན་པ་མ་རིག་པ་དག་འབབ་པར་གྱུར་ན་སྐྱེ་བའི་གནས་ཉིང་མཚམས་སྦྱོར་བའི་མ་ཡི་མངལ་དེ་དག་ནི་མིང་དང་གཟུགས་ཀྱི་མྱུ་གུ་མངོན་པར་འགྲུབ་སྟེ། མིང་གཟུགས་ཀྱི་མྱུ་གུ་དེ་ཡང་བདག་གིས་མ་བྱས། གཞན་གྱིས་མ་བྱས། གཉིས་ཀས་མ་བྱས། དབང་ཕྱུག་གིས་མ་བྱས། དུས་ཀྱིས་མ་བསྒྱུར། རང་བཞིན་ལས་མ་བྱུང་། བྱེད་པ་ལ་རག་ལས་པ་མ་ཡིན། རྒྱུ་མེད་པ་ལས་ཀྱང་མ་བྱུང་། རང་བཞིན་ལས་མ་བྱུང་། བྱེད་པ་ལ་རག་ལས་པ་མ་ཡིན། རྒྱུ་མེད་པ་ལས་ཀྱང་མ་ཡིན་ཏེ། འོན་ཀྱང་ཕ་དང་མ་ཕྲད་པ་དང་དུས་དང་དུས་དང་རྐྱེན་གཞན་མ་ཚོགས་ན་བདག་པོ་མེད་པའི་ཆོས་བདག་གི་མེད་པ་འཛིན་པ་མེད་པ་ནམ་མཁའ་དང་མཚུངས་པ་སྒྱུ་མའི་མཚན་ཉིད་ཀྱི་རང་བཞིན་བདག་ལ་མ་རྒྱུ་དང་རྐྱེན་མ་ཚང་བ་མེད་པའི་ཕྱིར་སྐྱེ་གནས་ཉིང་མཚམས་སྦྱོར་བའི་མ་ཡི་མངལ་དེ་དང་དེར་མྱོང་བ་དང་ལྡན་པའི་ས་བོན་རྣམ་པར་ཤེས་པ་མིང་དང་གཟུགས་ཀྱི་མྱུ་གུ་མངོན་པར་འགྲུབ་བོ། འདི་ལྟ་སྟེ་མིག་གི་རྣམ་པར་ཤེས་པ་ནི་རྒྱུ་ལྔ་ལས་བྱུང་སྟེ། ལྔ་གང་ཞེ་ན། མིག་ལ་བརྟེན་པ་དང་གཟུགས་དང་སྣང་བ་དང་ཁམས། ནམ་མཁའ་དང་དེ་སྐྱེ་ཡི་བུད་མེད་ཡིད་ལ་བྱེད་པ་བརྟེན་ནས་ཡིད་ལ་བྱེད་པ་བརྟེན་ནས་མིག་གི་རྣམ་ཤེས་དེ་ལ་མིག་ནི་མིག་གི་རྣམ་པར་ཤེས་པའི་རྟེན་གྱི་བྱ་བ་བྱེད་དོ། གཟུགས་ནི་མིག་གི་རྣམ་པར་ཤེས་པའི་དམིགས་པའི་བྱ་བ་བྱེད་དོ། སྣང་བ་ནི་མངོན་པའི་བྱ་བ་བྱེད་དོ། ནམ་མཁའ་ནི་མི་སྒྲིབ་པའི་བྱ་བ་བྱེད་དོ། དེ་སྐྱེས་པའི་ཡིད་ལ་བྱེད་པ་ནི་སེམས་པའི་བྱ་བ་བྱེད་དོ། རྐྱེན་དེ་དག་མེད་ན་མིག་རྣམ་པར་ཤེས་པ་འབྱུང་བར་མི་འགྱུར་གྱི། ནང་གི་སྐྱེ་མཆེད་མིག་གིས་མ་ཚང་བར་མ་གྱུར་ལ་བ་དེ་བཞིན་དུ་གཟུགས་དང་སྣང་བ་དང་ནམ་མཁའ་དང་དེ་སྐྱེས་པའི་མིག་ཡིད་ལ་བྱེད་པ་དང་མ་ཚང་བར་མ་གྱུར་ཏེ་ཐམས་ཅད་འདུས་པ་དེ་ལས་མིག་གི་རྣམ་པར་ཤེས་པ་འབྱུང་བར་འགྱུར་རོ། དེ་ལ་མིག་ནི་འདི་སྙམ་དུ་བདག་གི་མིག་གི་རྣམ་པར་ཤེས་པའི་རྟེན་གྱི་བྱ་བ་བྱའོ་སྙམ་དུ་མི་སེམས་སོ། གཟུགས་ཀྱི་ཁམས་ནི་བདག་གི་མིག་གི་རྣམ་པར་ཤེས་པའི་དམིགས་བྱ། དམིགས་པའི་བྱ་བ་བྱའོ་སྙམ་དུ་སྣང་བ་ཡང་འདི་སྙམ་དུ་བདག་གི་མིག་གི་རྣམ་པར་ཤེས་པའི་མངོན་པར་བྱའོ་སྙམ་དུ་མི་སེམས། ནམ་མཁའ་ཡང་འདི་སྙམ་དུ་བདག་གི་མིག་གི་རྣམ་པར་ཤེས་པའི་མི་སྒྲིབ་པའི་དམིགས་པའི་བྱ་བ་བྱའོ་སྙམ་དུ། དེ་སྐྱེས་པའི་ཡིད་ལ་བྱེད་པ་ཡང་འདི་སྙམ་དུ་བདག་གི་མིག་གི་རྣམ་པར་ཤེས་པའི་སེམས་ཀྱི་སེམས་པའི་བྱ་བ་བྱའོ་སྙམ་དུ་མི་སེམས། མིག་གི་རྣམ་པར་ཤེས་པ་འདི་ནི་བདག་ནི་མིག་རྐྱེན་འདི་དག་གིས་བསྐྱེད་དོ་སྙམ་དུ་མི་སེམས་ཏེ། འོན་ཀྱང་རྐྱེན་འདི་དག་ཡོད་པ་ལས་མིག་གི་རྣམ་པར་ཤེས་པ་སྐྱེ་བར་འགྱུར་རོ་ཞེ་ན། དབང་པོ་ལྷག་མ་རྣམས་ལ་ལྷག་མ་ཡང་ཅི་རིགས་སུ་བྱའོ། དེ་ལ་མ་ཆོས་གང་ཡང་འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་མི་འཕོ་མོད་ཀྱི། རྒྱུ་དང་རྐྱེན་མ་ཚང་བའི་ཕྱིར་ལས་སྐྱེས་པའི་འབྲས་བུ་མངོན་པ་ཡང་ཡོད་དོ། དེ་ལ་འདི་ལྟ་སྟེ་དཔེར་ན་རབ་ཏུ་ཕྱིས་པའི་མེ་ལོང་གི་དཀྱིལ་འཁོར་ལ་བཞིན་གྱི་གཟུགས་བརྙན་སྣང་བ་ཡང་། བཞིན་མེ་ལོང་གི་དཀྱིལ་འཁོར་དུ་མ་འཕོས་མོད་ཀྱི། རྒྱུ་དང་རྐྱེན་མ་ཚང་བ་མེད་པའི་ཕྱིར་བཞིན་དུ་མངོན་པ་ཡང་ཡོད་དོ། དེ་བཞིན་དུ་འདི་ནས་ཀྱང་སུ་ཡང་ཤི་འཕོས་པ་མེད་ལ་གཞན་དུ་ཡང་མ་སྐྱེས་ཏེ། རྒྱུ་དང་རྐྱེན་རྣམས་མ་ཚང་བ་མེད་པའི་ཕྱིར་ལས་ཀྱི་འབྲས་བུ་མངོན་པ་ཡང་འདོད་དོ། འདི་ལྟ་སྟེ་དཔེར་ན་ཟླ་བའི་དཀྱིལ་འཁོར་ནི་དཔག་ཚད་40000་ཉིད་དུ་ནི་འགྲོ་བ་དེ་མོད་ཀྱང་སྣོད་ཆུང་ངུ་ཆུས་གང་བར་ཟླ་བའི་དཀྱིལ་འཁོར་གྱི་གཟུགས་བརྙན་སྣང་བ་ཡང་ཟླ་བའི་དཀྱིལ་འཁོར་ནི་མེད་ནས་དེ་ནས་མ་འཕོས་ཏེ་སྣོད་ཆུང་ངུ་ཆུས་གང་བའི་ནང་དུ་སོང་བ་ཡང་མེད་མོད་ཀྱི། རྒྱུ་དང་རྐྱེན་མ་ཚང་བའི་ཕྱིར་ཟླ་བའི་དཀྱིལ་འཁོར་དུ་སྣང་བ་ཡོད་དོ། དེ་བཞིན་དུ་འདི་ནས་ཀྱང་སུ་ཡང་ཤི་འཕོས་མེད་ལ་གཞན་དུ་ཡང་མ་སྐྱེས་མོད་ཀྱི། རྒྱུ་དང་རྐྱེན་རྣམས་མ་ཚང་བ་མེད་པའི་ཕྱིར་ལས་ཀྱི་འབྲས་བུ་མངོན་པ་ཡང་ཡོད་དོ། འདི་ལྟ་སྟེ་དཔེར་ན་མེ་ནི་རྒྱུ་དང་རྐྱེན་མ་ཚང་ན་མེ་འབར་མི་འབར་གྱི། རྒྱུ་དང་རྐྱེན་ཚོགས་པ་ལས་འབར་རོ། དེ་བཞིན་དུ་བདག་པོ་མེད་པའི་ཆོས་བདག་གི་མེད་པ་འཛིན་པ་མེད་པ་ནམ་མཁའ་དང་མཚུངས་པ་སྒྱུ་མའི་མཚན་ཉིད་སྒྱུ་མའི་རང་བཞིན་དག་ལ། རྒྱུ་དང་རྐྱེན་རྣམས་མ་ཚང་བ་མེད་པའི་ཕྱིར་སྐྱེ་བའི་མཚན་ཉིད། སྐྱེ་བའི་གནས་ཉིང་མཚམས་སྦྱོར་བ་མ་ཡིན་ངེས། དེ་དག་དེ་ལས་ས་བོན་རྣམ་པར་ཤེས་པ་ལས་དང་ཉོན་མོངས་པ་རྣམས་སྐྱེ་མི་སྐྱེ་བ་མིག་དང་གཟུགས་སྐྱེ་མི་མྱུ་གུ་མངོན་པར་སྨྲའོ། མངོན་པར་འགྲུབ་བོ། དེ་ལ་བ་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྣམ་པ་ལྔ་སྟེ་ལྔ་གང་ཞེ་ན། རྟག་པར་མ་ཡིན་པ་དང་ཆད་པ་མ་ཡིན་པ་དང་འཕོ་བ་མ་ཡིན་པ་དང་རྒྱུ་ཆུང་ངུ་ལས་མི་འབྲས་བུ་ཆེན་པོ་འབྱུང་བ་དང་དེ་དང་འདྲ་བའི་རྒྱུད་དོ། ཇི་ལྟར་མི་རྟག་པ་མ་ཡིན་ནོ་ཞེ་ན། མ་རེད། ཇི་ལྟར་རྟག་པར་མ་ཡིན་ནོ་ཞེ་ན། གང་གི་ཕྱིར་ཐ་མ་འཆི་བའི་ཕུང་པོ་རྣམས་ཀྱང་གཞན་ལ་སྐྱེ་བའི་ཆར་གཏོགས་པ་རྣམས་ཀྱང་གཞན་ཏེ། ཐ་མ་འཆི་བའི་ཕུང་པོ་གང་ཡིན་པ་དེ་ཉིད་སྐྱེ་བའི་ཆར་གཏོགས་པ་རྣམས་མ་ཡིན་གྱི། ཐ་མ་འཆི་བའི་ཕུང་པོ་རྣམས་ཀྱང་མ་འགགས་ལ་སྐྱེ་བའི་ཆར་གཏོགས་པའི་ཕུང་པོ་རྣམས་ཀྱང་འབྱུང་བས་དེའི་ཕྱིར་རྟག་པ་མ་ཡིན་ནོ། ཇི་ལྟར་ཆད་པ་མ་ཡིན་ཞེ་ན། ཐ་མའི་འཆི་བའི་ཕུང་པོ་རྣམས་འགགས་པ་ལས་མ་སྐྱེ་བའི་ཆར་གཏོགས་པའི་ཕུང་པོ་རྣམས་འབྱུང་བ་མ་ཡིན། འགགས་པ་ལས་ཀྱང་མ་ཡིན། ཐ་མ་འཆི་བའི་ཕུང་པོ་རྣམས་ཀྱང་མ་འགགས་ལ་དེ་ཉིད་ཀྱི་ཚེ། སྐྱེ་བའི་ཆར་གཏོགས་པའི་ཕུང་པོ་རྣམས་སྲང་མདའི་མཐོ་དམན་བཞིན་དུ་འབྱུང་བར་འགྱུར་རོ། དེ་བས་དེའི་ཕྱིར་ཆད་པ་མ་ཡིན་ནོ། ཇི་ལྟར་འཕོ་བ་མ་ཡིན་ཞེ་ན། སེམས་ཅན་གྱི་རིགས་མི་འདྲ་བ་ནས་སྐལ་བ་མཉམ་པའི་སྐྱེ་བར་སྐྱེ་བ་མངོན་པར་འགྲུབ་པ་དེའི་ཕྱིར་འཕོ་བ་མ་ཡིན་ནོ། ཇི་ལྟར་རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོ་འབྱུང་ཞེ་ན། ལས་ཆུང་ངུ་བྱས་པའི་འབྲས་བུ་ཆེན་པོ། བྱས་པ་ལས་འབྲས་བུ་ཆེན་པོ་རྣམ་པར་སྨིན་པ་མྱོང་བ་དེ་བས་དེའི་ཕྱིར་རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོ་མངོན་པར་འགྲུབ་པ་ཇི་ལྟར་མྱོང་བར་འགྱུར་བའི་ལས་བྱས་པ་དེ་ལྟ་བུ་མྱོང་བར་འགྱུར་བའི་རྣམ་པར་སྨིན་པ་མྱོང་བས་དེའི་ཕྱིར་དེ་དང་འདྲ་བའི་རྒྱུད་དོ། བཙུན་པ་ཤཱཀྱ་ཐུབ་པས་རྟེན་ཅིང་འབྲེལ་བར་འབྱུང་བ་བཅོམ་ལྡན་འདས་ཀྱིས་ཡང་དག་པར་གསུངས་པ་འདི་བས་གང་ལ་ལ་ཞིག་གིས་ཡང་དག་པའི་ཤེས་རབ་ཀྱིས་ཇི་ལྟར་ཡང་དག་པར་ཇི་ལྟ་བ་བཞིན་དུ་རྟག་པ་ཉིད་དུ་སྲོག་མེད་པ་དང་སྲོག་དང་བྲལ་བ་དང་ཇི་ལྟ་བ་ཉིད་དུ་མ་ནོར་བ་དང་མ་སྐྱེས་པ་དང་མ་བྱུང་བ་དང་མ་ཆད་པ་དང་འདུས་མ་བྱས་དང་ཐོག་མ་མེད་པ་དང་དབུས་མ་མེད་པ་དང་ཞི་བ་དང་འཇིག་པ་མེད་པ་དང་མི་འཕྲོགས་པ་དང་མི་ཟད་པ་དང་མ་ནོར་བ་མ་ཞི་བའི་རང་བཞིན་དུ་མཐོང་བ་དང་མི་མཐོང་བ་དང་། མི་ག་རེ། མེད་པ་དང་སྲོག་དང་གཟུགས་པ་དང་སྙིང་པོ་མེད་པ་དང་ནད་དང་འབྲས་བུ་དང་གཟུགས་དང་སྡིག་པ་དང་མི་རྟག་པ་དང་སྡུག་བསྔལ་བ་དང་རྟོག་པ་དང་བདག་མེད་པ་ཡང་དག་པར་རྗེས་སུ་མཐོང་བ་དེ་ནི། ཅི་བདག་སྔོན་གྱི་དུས་ན་བྱུང་བ་ཞིག་གམ་འོན་ཏེ་མ་བྱུང་བ་ཞིག་སྙམ་དུ་སྔོན་གྱི་མཐའ་ལ་མི་རྟོག་གོ། མ་འོངས་པའི་དུས་ན་ཅིར་འགྱུར་ཅི་ལྟ་བུར་འགྱུར་ཞེས་མ་འོངས་པའི་མཐའ་ལ། མ་འོངས་པའི་མཐའ་ལ་མི་རྟོག་གོ་མི་འགྲོ། མ་འོངས་པའི་མཐའ་ལ་ནི་རྟོག་གོ་ཨ་ཡིན་ན། མ་འོངས་པའི་མཐའ་ལ་མི་རྟོག་གོ། འདི་ཅི་ཞིག་འདི་ཅི་ལྟ་བུ་ཞིག་ཅི་ཞིག་ཡོད་ཅིར་འགྱུར་སེམས་ཅན་འདི་དག་གང་ནས་འོངས་འདི་ནས་ཤི་འཕོས་ནས་གང་དུ་འགྲོ་བར་འགྱུར་ཞེས་པ་དེ་དག་བྱུང་བ་ལ་ཡང་མི་རྟོག་གོ་ཞེས་བྱ་བའོ། འཕགས་པ་ས་བཅུ་པའི་མདོ་ལས་ཀྱང་གསུངས་པ་དེ་ལ་མ་རིག་པ་དང་སྲེད་པ་དང་ལེན་པ་ནི་ཉོན་མོངས་པའི་ལས་ལམ་གྱི་རྒྱུན་མི་འཆད་པའོ། འདུ་བྱེད་དང་སྲིད་པ་ནི་ལས་ཀྱི་རྒྱུན་མི་འཆད་པའོ། ལྷག་མ་ནི་སྡུག་བསྔལ་གྱི་ལམ་གྱི་རྒྱུན་མི་འཆད་པ་ལ་རྣམ་པར་འཇོག་གོ། དེ་བཞིན་དུ་མ་རིག་པ་ཡི་འདུ་བྱེད་རྣམས་ཞེས་བྱ་བ་གང་ཡིན་པ་དེ་ནི། སྔོན་གྱི་མཐའ་ལ་ལྟོས་པའོ། རྣམ་པར་ཤེས་པ་ནི་ཚོར་བའི་བར་ནི་དེ་ལ་ད་ལྟར་བྱུང་བ་ལ་ལྟོས་པའོ། སྲེད་པ་ནས་སྲིད་པ་ཞེས་པའི་བར་དེ་ནི་ཕྱི་མའི་མཐའ་ལ་ལྟོས་པའོ། དེ་ཕན་ཆད་དེ་ཡང་དེ་དག་རབ་ཏུ་འབྱུང་ངོ་། དེ་བཞིན་དུ་བྱ་དེ་བས་འདི་སྙམ་དུ་སེམས་ཏེ། འདི་སྙམ་དུ་སེམས་ཏེ། ལྡན་པ་ལས་ནི་འདུས་བྱས་འབྱུང་ངོ་། བྲལ་བ་ལས་ནི་འདུས་བྱས་མི་འབྱུང་ངོ་། ཚོགས་པ་ལས་ནི་འདུས་བྱས་འབྱུང་ངོ་། མ་ཚོགས་པ་ལས་ནི་འདུས་བྱས་མི་འབྱུང་ངོ་། མ་ལགས་དེ་ལྟར། དེ་ལྟར་བདག་གིས་འདུས་བྱས་ཉེས་པ་མང་པོའི་སྐྱོན་ཆགས་པ་འདི་ལྟ་བུ་འདི་བས་ཤེས་པར་བྱས་ལ། མ་ལ་རེད་ག་རེ། མ་ལ། ག་ལས་མ་ཚོགས་པ་ལས་ད། ཚོགས་པ་ལས་ནི་འདུས་བྱས་འབྱུང་ངོ་། མ་ཚོགས་པ་ལས་ནི་འདུས་བྱས་མི་འབྱུང་ངོ་། མ་ལགས་དེ་ལྟར་བདག་གིས་བྱས། བདག་གིས་འདུས་བྱས་ཉེས་པ་མང་པོའི་སྐྱོན་ཆགས་པ་འདི་ལྟ་བུ་འདི་ཤེས་པར་བྱས་ལ། འདུ་བ་འདི་དང་ཚོགས་པ་འདི་རྒྱུན་ཆད་པ་ཡང་བྱ་བ་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་ཕྱིར་དུ་འདུ་བྱེད་རྣམས་ཤིན་ཏུ་ཞི་བ་ཐོབ་པ་ཡང་མི་བྱའོ་སྙམ་མོ་ཞེས་གསུངས་ཏེ། འདི་ནི་གཏི་མུག་སྦྱང་བ་མདོར་བསྡུས་པའོ། བསླབ་པ་ཀུན་ལས་བཏུས་པ་ལས་སེམས་ཡོངས་སུ་སྦྱང་བའི་ལེའུ་སྟེ་12པའོ་ཞེས། ད་འདིའི་མཚམས་ལ་ཡ། སྤྱོད་འཇུག་གི་བསམ་གཏན་ལེའུ་དེ་ཀློག་གིན་གདའ། བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ནའོ། བསམ་གཏན་གྱི་ལེའུ། ཨེ་ནི་ཏིང་ངེ་འཛིན་སྒྲུབ་ཡ། ཀོ་ད་ག་སོགས་རེད། ད་ག་ད་བསམ་གཏན་གྱི་ལེའུ་ཟེར་ནས་མཚན་འདི་ཨེ་ནི་ད་ཏིང་ངེ་འཛིན་གྱི་ལེའུ་སོགས་རུ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཏིང་ངེ་འཛིན་ག་སོགས་རེད་བོད་སྐད་ཨེ་ནི་སྒྲུབ་དགོས་རེད་གསུངས་ཡིན་པ་རེད། ད་ཏིང་ངེ་འཛིན་སྒྲུབ་སྟངས་ཀོ་ད་སྐབས་འདིར་ཨེ་ནི་ཞེས་ཏིང་འཛིན་སྒྲུབ་ཡག་གི་རྒྱུ་ཚོགས། ད་དབེན་པའི་གནས་བསྟེན་དགོས་ཡ། ཨེ་ནི་ཅིག་འདོད་སྲེད་ཨེ་ནི་བོད་སྐད་ད་ག་ད་ཅིག་ཆགས་ཡུལ་ལས་ཨེ་ནི་ཐག་བསྲིང་དགོས་ཡ། འོ་དེ་ཚོའི་གྲས་དེ་གསུངས། ད་ལྟ་དངོས་གཞི་ཡང་ཅིག་བོད་སྐད་ཏིང་ངེ་འཛིན་སྒྲུབ་སྟངས་ཨེ་ནི་དབུས་མཐའ་དེ་ཚོའི་སྐབས་ནས་གསུངས་པ་ནང་བཞིན་བྱས་ནས་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བརྟེན་པའི་རྒྱུ་ལས་བྱུང་བའོ་གསུང་ཡ་འདྲ་པོ་དེ་འདྲས་ཀྱི་ཨེ་ནི་ཏིང་ངེ་འཛིན་སྒྲུབ་ཡག་གི་འགལ་རྐྱེན་ག་འདྲ་ག་འདྲ་ཡོད་པ། ཨེ་ནི་ཏིང་ངེ་འཛིན་སྒྲུབ་སྟངས་ཀྱི་དམིགས་པ་ག་འདྲ་བསྟེན་དགོས་ཀྱི་ཡོད་པ། འགལ་རྐྱེན་བྱིང་བ་དང་རྒོད་པ་ཟེར་དེ་ཚོའི་གྲས་དེ་གཏན་ལ་ཕབ་ཡག་རུ་ཞིབ་ཚགས་པོ་བྱས་ནས་གང་གསུངས་མེད་པ་རེད། ད་ཏིང་ངེ་འཛིན་སྒྲུབ་སྟངས་སྐོར་ལྟ་གི་ཡིན་ན་ཨེ་ནི་དབུས་མཐའ་དང་། ད་ག་ནང་བཞིན་གྱི་ཨེ་ནི་ང་ཚོ་ཀ་མ་ལ་ཤཱི་ལའི་ད་སྒོམ་རིམ་བར་པ། ད་སྒོམ་རིམ་ཐོག་མཐའ་བར་གསུམ་ནང་ལོགས་ལ་ཏིང་ངེ་འཛིན་སྒྲུབ་སྟངས་སྐོར་དེ་ཚོ་ཡང་གསལ་པོ་བྱས་ཞིབ་ཚགས་པོ་འདུག་བ། ཨ་ནི་ད་ང་རང་ཚོ་བོད་གངས་ཅན་རང་ནས་ད་མཛད་བཞག་པའི་ད་གཞུང་ད་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ནང་ལོགས་ལ་ད་ཏིང་ངེ་འཛིན་སྒྲུབ་ཐབས་སྐོར་གཞུང་མང་པོ་ཡོད་པ་རེད། འོ་ད་དེ་ཚོར་བལྟས་ནས་ཨ་ནི་ཤེས་དགོས་ཡ་རེད། ད་དེ་བསམ་གཏན་གྱི་ལེའུ་ཟེར་ནས་མཚན་དེ་རེད། དེ་ཡིན་ནའི་ད་དངོས་གཞི་དེ་ཨ་ནི་བྱང་ཆུབ་སེམས་སྒོམ་ཡ་ད་དེ་གཙོ་བོ་ཅིག་གསུང་གི་ཡོད་རེད། བདག་གཞན་མཉམ་བརྗེ་སྒོམ་ཡ་དེ་གཙོ་བོ་ཅིག་གསུང་གི་ཡོད་རེད། ད་དེ་ལ་ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ལུས་དང་སེམས་ནི་དབེན་པ་ཡིན་པས། རྣམ་པར་གཡེང་བ་མི་འབྱུང་ངོ་། ད་སེམས་རྩེ་གཅིག་པ་ཟེར་ཡ་འདི་ཨེ་ནི་ཇི་ལྟར་འདོད་པའི་དམིགས་པ། ཇི་ལྟ་ཇི་སྙེད་ཀྱི་དམིགས་པ་གང་ཡིན་རུང་དམིགས་པ་དེ་ལ་སེམས་ལྷན་ནེ་སྡོད་པ་ཅིག་དང་། སེམས་ལྷན་ནེ་སྡོད་པའི་གནས་ཆ་ཡོད་པ་ཙམ་གྱིས་མི་ཆོག་པ། ཨེ་ནི་དེ་ལ་ཡ་ཅིག་གསལ་བའི་ངར་རོ། ད་ཡོད་བསྡད་པ་གང་ལྟར་སེམས་འདི་དཔེ་གྲུང་ཏོག་གེ་སྡོད་ཡ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སེམས་དམིགས་པ་ལ་ཡ་མི་གནས་པ་ཕར་ཅིག་སེམས་གཞན་དག་ལ་ཕར་འཕྲོ་བསྡད་ཡ། ཨེ་ནི་ཅིག་འཕྲོ་བ་དང་རྒོད་པ་ཟེར་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་ཁོ་གཞན་དབང་དུ་འགྲོ་དུས་ཙང་ནས་སེམས་དམིགས་པ་ལ་མི་གནས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ད་སེམས་དམིགས་པ་ལ་གནས་པ་ཡིན་ན་ཡང་སེམས་དཔེ་གྲུང་ཏོག་གེ་མེད་བསྡད་པ་དེ་འདྲ་ཅིག་གིས་དེ་ལ་བྱིང་བ་ཟེར་གྱི་ཡོད་རེད། ད་དེ་འདྲ་འདྲ་བའི་ཡང་བྱིང་བ། བྱིང་བས་ཨེ་ནི་སེམས་དམིགས་རྟེན་ལ་གནས་པ་ཡིན་ན་ཡང་ཨེ་ནི་སེམས་གྲུང་ཏོག་ཏོ་རུ་མེད་བསྡད་པ་དེ་ཡང་བྱིང་བ་ཟེར་ཡ་དེ་གིས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བྱིང་བ་དང་རྒོད་པ། སྤྱིར་འཕྲོ་བ་སྤྱི་དང་ལྷག་པར་ཨེ་ནི་རྒོད་པ་ཟེར་དེ་ཡ་ད་དེ་འདྲ་འདྲ་བའི་ཨེ་ནི་རྣམ་རྟོག་གི་ཕར་སེམས་གཡེང་འགྲོ་ཡ་ད་དེ་ཚོའི་གྲས་ལ་ཨེ་ནི་ཁོ་ར་ག་ཞུ་རེད་བོད་སྐད། གང་ལྟར་དྲན་ཤེས་གཉིས་བསྟེན་ནས་ཨེ་ནི་སྐབས་སུ་བབས་པའི་ད་གཉེན་པོ་བསྟེན་བྱས། འོ་འདུག་ཟེར་ནས་ད་སེམས་དམིགས་པ་ལ་དཔེ་ལྷན་ནེ་སྡོད་ཡག་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སེམས་ཨེ་ནི་གཡེང་ཡག་དེ་ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། ད་འོ་སྤྱིར་བཏང་རུ་བཤད་པ་ཡིན་ན་ཨེ་ནི་ཅིག་འདུ་འཛི་ཅིག་འཁྲུག་པོ་རུ་ཞེ་དྲག་ཡོད་ས་དེ་རང་བཞིན་གྱི་སེམས་ཕར་ཡེངས་འགྲོ་ཡ། གཞན་དག་ཕར་བཞག་ནས་ཅིག་ཆུ་ཡི་སྐད་དཔེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་ཅིག་དེ་འདྲས་ཀྱི་ཡང་ཕར་སེམས་རྣམ་རྟོག་འཕྲོ་བསྡད་ཡ་འདྲ་བོ་ཁོ་ཡོང་གི་ཡོད་རེད། ད་དེ་འདྲས་ཡིན་དུས་ད་ཅིག་རྗེ་བཙུན་མི་ལས་སྐུ་ལས་བསྐྱོན་པ་ནང་བཞིན་བྱས་ནས་ཨེ་ནི་མི་མེད་ལུང་པའི་བྲག་ཕུག་ཏུ་ གསུངས་པ་ནང་བཞིན་བྱས་ནས་ད་འོ་དེ་འདྲ་འདྲ་བོའི་ད་ག་ད་གནས་དབེན་པ་ལ་ཨེ་ནི་གནས་བཟང་བ་དང་གྲོགས་བཟང་དང་ས་བཟང་བ་དང་གྲོགས་བཟང་དང་གསུངས་པ་ནང་བཞིན་བྱས་ནས་དེ་འདྲ་འདྲ་བོའི་ད་གནས་ལ་ཡ་ཨེ་ནི་ད་གནས་དབེན་པ་ལ་ཨེ་ནི་བྱ་བྲལ་བྱས་ནས་དངོས་གནས་བྱས་ན་ད་བྱ་བྲལ་བྱས་ནས་ཨེ་ནི་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་ཉམས་ལེན་བྱེད་དགོས་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་རྣམ་སྤངས་ཤིང་། རྣམ་པར་རྟོག་པ་ཡོངས་སུ་དོར། དང་། འཇིག་རྟེན་སྤངས་ཤིང་རྣམ་པར་རྟོག་པ་ཡོངས་སུ་དོར། ད་འདི་གི་ད་ཞིབ་ཕྲ་མ་གསུངས་ཡོང་གི། ད་འཇིག་རྟེན་སྤང་བ་ཟེར་ནས་ཅིག་ཉེ་འཁོར་དང་ཅིག་ཨེ་ནི་འགྲོགས་འདྲིས་མང་པོ་བྱེད་ཡག་གི་ད་འདུ་འཛི་ལས་དབེན་པ་བྱེད་ཡག་གི་གནས་དབེན་པ་བསྟེན་ཡག་ད་དབེན་པ་བསྟེན་པ་ཡིན་ན་ཡང་སེམས་ཡང་རྣམ་རྟོག་གི་བས་འཕྲོ་འདུ་མང་པོ་བྱས་ནས་ཆགས་སྡང་གཏི་མུག་འདྲ་མི་འདྲ་ཅིག་འཆར་བསྡད་པ་ཡིན་ན་ཡང་ཁོ་འགྲིག་གི་མ་རེད། ཨེ་ནི་རྣམ་པར་རྟོག་པ་དེ་ཨེ་ནི་བཀག་དགོས་ཀྱི་རེད། ད་ཆགས་པའི་ཕྱིར་དང་རྙེད་སོགས་དང་། སྲེད་པས་འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་སྤོང་ལ། མཁས་པས་འདི་ལྟར་དཔྱད་པར་བྱ། ད་དེ་འདྲ་འདྲ་བའི་ཞི་གནས་ཀྱི་རྒྱུ་ཚོགས་བསྒྲུབས་ནས་ད་འོ་ན་ཞི་གནས་སྒྲུབ་ཡ་དེ་ཨེ་ནི་དགོས་པ་ག་རེ་དོན་དག་ལ་ཞི་གནས་སྒྲུབ་དགོས་རེད་ལབ་པ་ཡིན་ན་ད་འདི་གལ་ཆེན་པོ་རེད། ཞི་གནས་རབ་ཏུ་འདོད་པས་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་ཟེར་ནས་གསུངས་བསྡད་ཡ་དེ། ཨེ་ནི་ཞི་གནས་སྒྲུབ་ཡ་དེ་མུ་སྟེགས་པས་སྒྲུབ་ཀྱི་ཡོད་རེད། ཕལ་ཆེར་སྔ་མོ་ད་ཡེ་ཤུའི་ཆོས་པ་དེ་ཚོས་ཕལ་ཆེར་དེ་འདྲ་སྒྲུབ་ཡ་ཡོད་མེད་འགྲོ། ད་ངས་ཞིབ་ཕྲ་ཤེས་མེད་དེ། ངས་ངོ་ཤེས་པ་ཞིག་དེ་འདྲ་བཤད་སོང་། གྷི་རིས་དེ་བ་ལ་ཡ། ད་ལྟ་ཡིན་ནའི་ཡེ་ཤུའི་ཆོས་པ་ཨ་ནི་ཚོས་དགོན་པའི་ནང་ལ་ཡོད་མཁན་དེ་ཚོའི་གྲས་ཀྱིས་ཡང་སྒོམ་རྒྱག་ཡ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་འདུག་ག་ས་དེ་འདྲས་ཀྱི་ད་སྒོམ་རྒྱག་ཡག་གི་མ་གཞི་ད་དཀོན་མཆོག་ལ་དད་པ་སྒོམ་ཡག་གི་སྒོམ་ཡོང་གི་རེད། སྙིང་རྗེ་སྒོམ་ཡག་གི་སྒོམ་ཡོང་གི་རེད། ས་ངས་དེ་རྟག་པར་ཟེར་བསྡད་ཀྱི་ཡོད། ད་ལོ་གཅིག་ཅིག་ད་ང་དེ་སྤེན་ཟེར་ལུང་པ་དེ་ཅིག་སླེབས་པ་རེད། ལུང་པ་དེ་ཅིག་སླེབས་བྱས། སྤེན་གྱི་དེ་ཁོ་ཚོ་སྔ་མོ་ད་དགོན་པའི་ཚོར་ལྷ་ཁང་ཚོར་ཆེན་པོ་ཞིག་འདུག་ད་དེ་སླེབས་དུས་ཙ་ནས་ཨ་ནི་ཡེ་ཤུའི་གྲྭ་པ་ཅིག་སླེབས་ཤག་སྟེ། ཁོ་རང་ནམ་རྒྱུན་ཧ་ལམ་ལོ་5་ཙམ་ད་དགོན་པའི་རྒྱབ་རི་ཅིག་འདུག་རྒྱབ་རི་དེ་ཁོ་རང་ལོ་5་ཙམ་དེ་བསྡད་པ་རེད་ས། བྱ་བྲལ་བཟོ་འདྲ་བསྡད་བྱས། ཨ་ནི་ཁ་ལག་ཞིག་དང་དཔེ་ཚ་པོ་དེ་འདྲ་གང་མེད་པ་བྱས། ཆུ་དང་ཨ་ནི་བག་ལེབ་ཟས་དེ་འདྲས་བྱས་ནས་གང་ལྟར་ཨ་ནི་ལོ་5་ཙམ་བསྡད་པ་རེད་ཟེར་འདུག་ཨ་ནི་ང་དེ་དུས་ཙ་ནས་ཁོ་རང་ཆེད་མངགས་ང་ཐུག་ག་སླེབས་བྱུང་། ཨ་ནི་ང་གཉིས་ཇུར་མུ་རུར་བཤད་བྱས་ཨ་ནི་ངས་ཁོ་རང་སྐད་ཆ་དྲིས་ཡིན། ངས་གོ་ཡག་ལ་ཁྱེད་རང་ལོ་5་ཙམ་ཡི་གེ་རྒྱབ་རི་ཡི་གེ་ཨ་ནི་པའི་རི་སྒྲུབ་རང་བྱས་བྱས་བསྡད་པ་རེད་ཟེར་གྱི་འདུག་ཨ་ནི་དེ་རིང་ལ་ག་རེ་བྱེད་ཀྱི་བསྡད་པ་ཟེར་ལབ་ཡིན། ག་རེ་སྒོམ་པ་ཟེར་ལབ་ཡིན། ཁོང་གིས་འདི་ལན་དེ་པའི་ཚམ་ཚོམ་མེད་པ། ངས་ཨ་ནི་སྙིང་རྗེ་སྒོམ་བསྡད་པ་ཡིན་ཟེར་འདུག་ད་དབྱིན་ཇིའི་ཚིག་ལབ་ཟེར་དེ་རེད། ལབ་ཟེར་དེ། ངས་ཨ་ནི་ལབ་ཟེར་དེ་སྒོམ་པ་ཡིན་ཟེར། ད་སྙིང་རྗེ་ཟེར་གོ་ད་བརྩེ་བ། ངས་བརྩེ་བ་སྒོམ་བསྡད་པ་ཡིན་ཟེར། དཔེ་ཡག་པོ་རེད་བ། བྱས་ཙང་བ་དེ་འདྲ་རེད། ད་ཁོ་རྩེ་གཅིག་པོ་རེད་ཟེར། དཔེ་ཡིད་རྩེ་གཅིག་པོ་ད་ག་འདྲ་ཡིན་ནི་མིན་ནི་དེ་གང་ལྟར་ཡིན་ནི། ཅིག་སྙིང་རྗེ་སྒོམ་ནས་ད་བསྡད་བསྡད་པ། དེ་འདྲ་ཡེ་ཤུའི་ཆོས་པ་ཚོ་ནང་ལ་ཡོང་བསྡད་ཀྱི་ཡོད་རེད། ད་བ་བྱས་ཙང་ཡེ་ཤུའི་ཆོས་པ་ཕལ་ཆེར་སྔ་མོ་དེ་འདྲ་ཕལ་ཆེར་མེད་འགྲོ། རྩེ་གཅིག་པའི་སྒོམ་རྒྱག་དེ་འདྲ་ཕལ་ཆེར་མེད་འགྲོ། ད་གང་ལྟར་གང་ཡིན་ནི་མིན་ནི་མུ་སྟེགས་པས་ད་རྩེ་གཅིག་པའི་སྒོམ་ཡོད་པ་ད་དར་སྐྱེ་ས་ཡིན་ནི་ད་གསལ་པོ་ཞིག་རེད། ད་ངས་ངོ་ཤེས་པའི་མུ་སྟེགས་པ་དེ་འདྲས་ཀྱི་ཨ་ནི་དོན་དུ་བདག་ཟེར་བྱ་གལ་ཆེན་པོ་བརྩི་གི་རེད་བ། རྟག་གཅིག་རང་དབང་བའི་བདག་དེ་བྱ་གལ་ཆེན་པོ་བརྩི་གི་རེད་བ། བདག་དེ་སྨིན་མཚམས་དེ་བདག་དེ་སྒོམ་གྱི་ཡོད་ས། སྨིན་མཚམས་དེ་བདག་དེ་རུ་སྒོམ་ནས་ནི་ཙ་ནས་ཨ་ནི་ལུས་ཡོངས་རྫོགས་ལོག་ལ་ཡ་པའི་ཚོར་བ་མི་འདྲ་རུ་སླེབས་པའི་ཤེས་པ་ཚང་མ་ལོ་དེའི་སྒང་འདུག་ཚུར་འདུས་པའི་བཟོ་འདྲ་བྱས་བྱས་པའི་ཞེ་པོ་ཡོང་གི་ཟེར་འདུག་ང་བྱས་ནས་ང་ཚོ་བདག་མེད་སྒོམ་གྱི་རེད། ཕར་པའི་བྱེར་བྱས། ཁོ་ཚོས་བདག་དེ་གཅིག་སྒོམ་ཡོང་དུས་ཙ་ནས་དེ་སྒང་ཚུར་འདུས་བྱས་ཡོང་བསྡད་མཁན་ཅིག་ཨོ་ཡ། ཨོ་དེ་འདྲ་རེད། བྱས་ཙང་ཀ་བྱས་ཙང་དེ་འདྲ་ཡིན་དུས་ཕྱི་ནང་ཐུན་མོང་བ་རེད། མུ་སྟེགས་པས་སྒོམ་གྱི་ཡོད་རེད། ད་དེ་ཀུམ་བྷ་མེ་ལ་ཟེར་ཡག་གི་ལོ་12་12་ནང་ལ་ཅིག་རྒྱ་གར་གྱི་མེ་ལ་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད། ད་མི་གི་ད་ག་རེ་ཆུ་ཆེན་གསུམ་འཛོམས་ས་དེ་ཨ་ལ་བཱད་ཟེར་ས་དེ། ང་དེ་ཚར་ཁ་ཤས་ཚར་གཉིས་ཡིན་ན་གསུམ་ཡིན་ན་ཕྱིན་པ་རེད། སྔས་མ་ང་ཚར་དང་པོ་ཕྱིན་པའི་ཁ་ཐུག་ལ་ཡང་ནང་པ་དེ་འདྲས་ཀྱིས་ང་ཏར་བཏང་བྱས་ཡི་གེ་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ནང་པ་རེད། མུ་སྟེགས་པའི་ཨ་ནི་ཚོགས་སར་ཕྱིན་ན་འགྲིག་མ་རེད་ཟེར་ནས་ང་བཀའ་བཀྱོན་བཏང་བྱུང་། ང་ཡིན་ནའི་ང་ད་ཆོས་ལུགས་ཚང་མ་ལ་མི་གུས་བརྩི་བྱེད་ཀྱི་ཡོད། དད་པ་དང་གུས་པ་ཁ་ཁ་རེད་བ། དད་པ་ཡང་སོ་སོ་སོའི་ཆོས་ལ་བྱེད་ཀྱི་རེད་མ་གཏོགས། བདག་མེད་པའི་ལྟ་བ་ལ་ཨ་ནི་ཡིད་ཆེས་ཡོད་བསྡད་མཁན་ཞིག་དང་། དེ་འདྲ་ཅིག་གིས་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་གིས་དད་པ་བྱེད་ཁག་པོ་རེད་བ། གུས་པ་རྣམ་པར་དག་པ་ཡོད། གུས་པ་རྩེ་གཅིག་ཡོད། རྩ་བ་རྒྱུ་མཚན་འདི་འདྲ་བྱས་བྱས་ང་འདི་སྔ་མོ་ད་ལོ་ཕལ་ཆེར་20་རྩ་གྲངས་གོང་ལ་རེད། གཅིག་ཕྱིན་པ་རེད། ཧ་ལམ་ལོ་30་ཕྱིན་མེད་འགྲོ། དེ་ནས་ད་ལོ་རྗེས་ཡང་གཅིག་ཕྱིན་པ་ཡིན། འོ་དེ་དུས་མུ་སྟེགས་པ་པས་ལུས་པའི་གཅེར་བུ་ཅིག་འདོམ་ཁེབས་ཙམ་ཡང་མེད་པ་བྱས་བྱས་པད་དཀར་གཅེར་བུ་པའི་དམར་རང་པའི་དམར་སང་པའི་ག་ད་དམ་པད་དཀར་པའི་ལུས་ལ་ཡོངས་རྫོགས་པའི་དམར་རང་བྱས་བྱས་ཡོང་བསྡད་པ་དེ་འདྲའི་མང་པོ་འདུག་དེ་ཙང་ཁོ་ཚོ་ཁ་ཤས་ཧི་མ་ལ་ཡའི་དབྱར་མཚམས་པའི་གངས་རིའི་མཚམས་དེ་འདྲ་ལ་ཡ་ལོ་ཁོ་མོ་ཁོ་ཡུག་བསྡད་ཀྱི་ཡོད་རེད་ཟེར། དམར་རང་ཁོ་ར། ཁོ་ནང་ལ་ཅིག་གཏུམ་མོའི་ཉམས་ལེན་དང་དེ་འདྲའི་གི་སྒོམ་གྱི་ནུས་པ་ཏོག་ཙམ་ཡོད་ན་མ་གཏོགས་ག་རེ་བསྡད་ཐུབ་རེད། འདི་ཤི་འགྲོ་རེད་བ། རྩ་བ་དེ་འདྲ་ཡིན་དུས་མུ་སྟེགས་པའི་ནང་ལ་རྩ་རླུང་གི་ཉམས་ལེན་ཡོད་བསྡད་པ། རྩ་རླུང་གི་བའི་གི་སྒོམ་བརྟན་པོ་ཡོད་བསྡད་པ་ད་ཡོད་ཐག་ཆོད་རེད། ཡང་ངས་སྒྲུང་ཅིག་བཤད་ག་ད་ལོ་ཕལ་ཆེར་20། ད་20་ཚད་ཀྱི་མ་རེད། ཧ་ལམ་ལོ་40་ཕྱིན་མེད་འགྲོ། ལོ་40་གོང་ལ་ཡང་རྒྱ་གར་ཚགས་པར་ཞིག་ནང་ཅིག་ཐོན་སོང་། ཡང་མུ་སྟེགས་པ་གཅིག་གིས་ད་བྲམ་ཟེ་པ་གཅིག་གིས་ཁོ་ཆུ་ལ་མི་བྱིང་ཡག་གི་རྫུ་འཕྲུལ་བསྟན་རྒྱུ་ཡོད་བྱས་པ་རེད། ཁོས་འདི་ཁྱབ་བསྒྲགས་བྱས་བྱས། འདི་ལྟ་མཁན་ཡོད་ན་ཁོ་ཊི་ཀ་སི་བཅད་ཡག་ཅིག་བཟོས་པ་འདྲ་འདུག་བ། ཊི་ཀ་སི་བཅད། ཆུ་སྣོད་ཆེན་པོ་ཅིག་བཞག་འདི་ནང་ལ་ཆུ་བརྒྱངས། མི་ཚོས་ད་ཊི་ཀ་སི་བཅད་ཚར་ནས་དེ་མི་ག་རོ་རུག་རུག་བྱས་མེད་འགྲོ། ཁོ་ཆུ་འདི་སྒང་བསྡད་པ་དང་མར་ཐིམ་པ་རེད་ཟེར། ཁོ་ཐིམ་པ་ལ་ཡང་ངོ་ཚ་གི་མེད་མེད་འགྲོ། ཁོ་དངུལ་ནི་བྱུང་ས་རེད་བ། ཊི་ཀ་སི་བཙོང་བྱས། དངུལ་དེ་བྱུང་ས་རེད། ཁོ་རང་མར་ཐིམ་པ་རེད་དེ། ཨ་ལ་བོ་ཟེར་ད་བཞག་བཞག་ད་འགྲིག་པ་རེད་ད། ཨ་ད་ཚགས་པར་ནང་དེ་འདྲ་ཞིག་མཐོང་མྱོང་། དེ་ལོ་40་གོང་ལ་རེད། ཨོ་ཡ། ཇི་ལྟ་བ་གང་ལྟར་མུ་སྟེགས་པ་དངོས་གནས་ཅིག་ད་དཀའ་ལས་རྒྱག་མཁན་དེ་ཚོའི་གྲས་ཀྱི་ཡང་དངོས་གནས་རང་ཅིག་རྩ་རླུང་ཐིག་ལེའི་ཉམས་ལེན་གྱི་ཐོག་ནས་ཁོ་རང་ནུས་པ་ཡོད་བསྡད་པ་ཅིག་ད་ཏན་ཏན་རེད་ཤག་སོ་དེ་འདྲ་ཡིན་དུས་ཞི་གནས་ཟེར་ཡ་དེ་ཕྱི་ནང་ཐུན་མོང་བ་རེད། ནང་པའི་ཁྱད་ཆོས་གང་མིན་པ་རེད། ད་ནང་པས་ལྟ་བ་ན་ཞི་གནས་སྒོམ་ཡ་དེ་ག་རེ་དོན་དག་ལ་ཞིག་སྒོམ་དགོས་རེད་ལབ་པ་ཡིན་ན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཨ་ནི་ལྷག་མཐོང་ལ་ཡང་ཕྱི་ནང་ཐུན་མོང་བ། ལྷག་མཐོང་ཅི་ཙམ་པ་བཤད་པ་ཡིན་ན་མུ་སྟེགས་པ་ལ་ལྷག་མཐོང་ཡོད་པ་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་ཨ་ནི་ལྷག་མཐོང་དེ་འདྲའི་མུ་སྟེགས་པས་སྒོམ་གྱི་ཡོད་རེད། མུ་སྟེགས་པས་བསམ་གཟུགས་སོ་སོ་བསྒོམས་ནས་ཨ་ནི་སྲིད་རྩེ་བར་དུ་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ད་དེ་ག་རེ་ལབ་ན་ཉོན་མོངས་ཞི་གནས་སྒྲུབ། ཞི་གནས་སྒྲུབ་ནས་ཨ་ནི་འཇིག་རྟེན་ལས་འདས་པའི་ལྷག་མཐོང་། མདོར་ན་ཨ་ནི་སྟོང་པ་ཉིད་སྒོམ་ཡག་གི་ལྷག་མཐོང་བསྒོམས་ནས་རང་དེ་ལ་བརྟེན་ནས་ཨ་ནི་ཉོན་མོངས་རྩ་བ་ནས་ཕ་གིར་ད་དྲུངས་འབྱིན་ནས་ཉོན་མོངས་པ་རྩ་བ་ནས་ཕ་གིར་སྤང་ཡག་སྤངས་ནས་ཨ་ནི་ད་ས་ལམ་ཡར་བགྲོད་བྱས། ད་ཉོན་མོངས་རྩ་བ་ནས་སྤངས་ནས་སོང་རེད། ད་ག་རང་ཉོན་མོངས་ཀྱི་གཉེན་པོ་སྐྱེས་ནས་ཨ་ནི་ས་ལམ་རིམ་གྱིས་བགྲོད་དེ་འོ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་འོ་ད་དགོས་པ་འདི་ཡིན་གསུང་གི་ཡོད་རེད། ད་འདི་བཤད་ཡག་དེ་གལ་ཆེན་པོ་རེད་ཤག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ། ད་སེམས་ད་གིན་ལྟག་ལ་གསུངས་ཚར་ནང་བཞིན་གྱི་སེམས་གཡེང་བ་མེད་པ། རྣམ་རྟོག་གི་འཕྲོ་འདུ་དེ་དེ་ཕར་བསལ་ནས་སེམས་རྩེ་གཅིག་པ་ཞིག་ད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ། མི་རྟག་སུ་ཞིག་མི་རྟག་ལབ་པ། ཡང་དག་ཆགས་པ་ཆགས་པ་ཡོད་པས། དེ་ནི་ཚེ་རབས་སྟོང་ཕྲག་དུ་མ། སྡུག་པ་མཐོང་བ་ཡོང་བར་མི་འགྱུར། མ་མཐོང་ན་ནི་མི་དགའ་མི་འགྱུར། ཡིད་ཀྱང་ངེས་པར་འབྱུང་བར་མི་འགྱུར། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཡིད་ལ་ཀུན་ནས་རེག་པས། སྐྱོ་བའི་སེམས་ཀྱིས་མ་འཇིགས་པ་ཞིག་པ། ཐ་མར་མྱ་ངན་གདུང་བར་འགྱུར། དེ་ལ་བསམ་པ་འབའ་ཞིག་བགྱིས་པས། ཚེ་འདིའི་དོན་མི་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཡིན། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། ཞི་དང་དགེ་བ་ཉམས་བྱས་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐྱེ་མེད་ཉེས་པ་དྲི་བཅས་ན། ཞི་བ་བདེ་བའི་བཤེས་བྱས་ཤིང་། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར་རོ། དགའ་བའི་གནས་ལ་གྲོགས་བྱས་པས། སྲོག་གི་དབང་བསྐུར་བ་དགའ། ཕན་པར་སྨྲས་ན་གྲོགས་བྱས་པ། བདག་ཀྱང་ཕན་ནས་གྲོགས་བྱས་པས། དེ་དག་ངག་ནི་མ་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། མཐོ་ལ་ཕྲག་དོག་ཉམས་དང་ལྡན། དམའ་ལ་ང་རྒྱལ་བས། བསྟོད་ན་རིགས་མི་ཉན། སྤྱོད་ན་ཁོང་ཁྲོ་སྐྱེ། ནམ་ཞིག་ལས་ཕན་པ་ཐོབ། ཞི་དང་འགྲོགས་ན་ཞི་བ་སྟེ། བདག་བསྟོད་གཞན་ལ་སྨོད་དང་། འཁོར་བ་དགའ་བའི་གཏམ་ལ་སོགས། མི་དགེ་གཅིག་ཀྱང་ངེས་པར་འབྱུང་། དེ་དག་བདག་དང་བཤེས་བསྟེན་པ། དེ་ནི་ཕུང་བར་འགྱུར་ཞིང་། དེས་ཀྱང་བདག་དོན་མ་བྱས་ན། བདག་ཀྱང་དེ་དོན་འགྱུར་བས། ཞི་ལས་ཐག་རིང་ཕྱོགས་ཀྱང་། ཕྲད་ན་དགའ་བས་མགུ་བྱ་སྟེ། འདྲིས་ཆེན་ཉིད་དུ་མི་འགྱུར་བར། ཐ་མལ་པ་སོགས་ལེགས་པར་བྱ། བུང་བས་མེ་ཏོག་སྦྲང་རྩི་བཞིན། ཆུ་ཡི་དོན་དུ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་ཞིང་། སྒྲིབ་པ་མེད་པར་གནས་པར་བྱ། བདག་ནི་རྙེད་མང་བཀུར་སྟི་ཆེ། བདག་ལ་མང་པོ་དགའ་བར་བྱེད་མོད། དེ་འདྲའི་རྙེད་པ་བྱུང་ན་ཤེས་པ་ཙམ་ཞིག་པ་ཡིན། དེ་བས་རྣམ་པར་རྨོངས་པ་ཡིས། གང་དང་གང་ལ་བ། བྱང་ཆུབ་དེ་དང་དེ་མཐོང་། སྟོང་འགྱུར་སྡུག་བསྔལ་ཉིད་དུ་མཐོང་། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་། དེ་བས་མཁས་པས་ཆགས་པར་མི་བྱ། ཆགས་པ་ལས་ནི་འཇིགས་པ་ཡིན། འདི་དག་རང་བཞིན་སྟོང་གྱུར་པས། བསྟེན་པར་གྱིས་ཏེ་རབ་ཏུ་རྟོགས། རྙེད་པ་དག་ནི་མང་བྱུང་ཞིང་། གྲགས་དང་རྙེད་པ་བྱུང་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་ཆེ་དེ། གང་དུ་འདོང་བའི་ལྟོས་མེད་འདོང་བ་དེ། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པར་མི་དགར་ཅི་ཞིག་ཡོད། འདི་ཕན་པོ་འདུག་བ། ད་འདི་ད་ཡི་གེ་བཏགས་ཏེ་ད་ག་ད་ཡིན་ནི་ང་རང་ཚོས་ད། ང་ཚོ་དཔེ་ཆ་ཡི་གེ་བཏགས་ཏེ་བ་ལས་ཁོས་འདོན་སོང་བ། སྡིག་པའི་གྲོགས་པོ་ཟེར་ནས་གསུངས་བསྡད་ཡ་ཅིག་ཙང་གུང་ཐང་རིན་པོ་ཆེ་གིས་འདི་གསུངས་པ་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི། ད་ངས་ཚིག་དེ་འགྲོ་གི་འདུག་སྟེ། འོ་ད་ག་ད་སྡིག་པའི་གྲོགས་པོ་ཟེར་ནས། སྡིག་པའི་གྲོགས་པོ་ཟེར་ཙང་ནས་མགོ་སྡིག་པ་ར་ཡང་མགོའི་སོར་དེ་འདྲས། ཡང་ན་པའི་ཅིག་མགོ་ལ་རྭ་ཅོ་ཡོད་པའི་སོར། གདོང་ལ་པའི་སྤུས་གང་བསྡད་པའི་སོར་དེ་འདྲ་ཞིག་མ་རེད། སྡིག་པའི་གྲོགས་པོ་ཟེར་ཡ་དེ་པའི་ག་ད་པའི་ཐབས་ཀྱི་ག་ད་རང་བཞིན་གྱིས་ད་རང་བཞིན་གྱིས་ཨ་ནི་སོ་སོ་ཅིག་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ཨ་ནི་དགེ་བའི་ཕྱོགས་ལ་ཡ་ཨ་ནི་ཕར་ཉེ་རུ་མི་འགྲོ་བ། ཅིག་སྡིག་པ་མི་དགེ་བའི་ཕྱོགས་ལ་ཕར་ཉེ་རུ་ཉེ་རུ་འགྲོ་ཡག་གི་རྐྱེན་བྱེད་མཁན་གྱི་གྲོགས་པོ་དེ་ལ་སྡིག་པའི་གྲོགས་པོ་ཟེར་གྱི་ཡོད་པ་རེད། ཁོ་ཕ་རོལ་པོའི་ཀུན་སློང་ངན་པ་ཡོད་ནའི་མེད་ནའི་གང་ལྟར་ཡོད་ཉིན། དཔེ་རུ་ཆ་བཞག་ན་མི་པའི་ཆང་འཐུང་། ཨ་ནི་པའི་ཐ་མག་འཐེན། པའི་ཅིག་པའི་ག་ཚོད་རེད། དཔེར་ན་ཤོ་སྦག་རྒྱབ། པའི་སྤྲང་པོ་འཁྲབ་བསྡད་མཁན། ད་པའི་སྤྲང་འཁྱམ་རྒྱབ་བསྡད་མཁན། དཔེར་ན་དེ་འདྲས་ཅིག་དང་ཨ་ནི་གྲོགས་པོ་ཆགས་བྱས་བསྡད་པ་ཡིན་ན། ཨ་ནི་ཐོག་མར་མི་ཅིག་སོ་སོ་པའི་བཙུན་པོ་རུ་ཞིག་བསྡད་བསྡད་མཁན་ཞིག་པ་ཡིན་ན་ཡང་ཨ་ནི་གྲོགས་པོས་ད་དེར་སྐད་ཡོད་མ་རེད། ང་གཉིས་ཨ་ནི་ཆང་འཐུང་ག་འགྲོ་ཟེར་རོ། ད་དེར་སྐད་ཡོད་མ་རེད། ང་གཉིས་པས་དེ་བ་ཨ་ནི་ཞིག་པའི་ཞབས་བྲོ་རྒྱག་ག་འགྲོ་ཟེར་རོ། ད་འདུག་ཟེར་ཐེངས་མ་གཅིག་ཁྲིད། ཐོག་མར་ད་འགྲོ་འདོད་ཟེར་ཡོང་གི་མ་རེད་དེ་ཐེངས་མ་གཅིག་ཁྲིད། ཨ་ནི་ཐེངས་མ་གཉིས་ཁྲིད། ཐེངས་མ་གསུམ་ཁྲིད་དུས་ཨོ་དེ་ཡང་སྐྱིད་པོ་འདུག་ག་བསམ་པ་རུ་ཞིག་དྲན་བྱས། ཨ་ནི་གང་ཚོགས་སུ་ནས་ཨོ་ད་གྲོགས་པོ་ལས་ལོས་ཟིག་བྱས་བྱས། དེ་འདྲ་ཆགས་ཡོང་གི་འདུག་ག་ཨོ་ད་དེ་དེ་ལ་སྡིག་པའི་གྲོགས་པོ་ཟེར་ཟེར་བ་ད། ཅེས་སོང་། ད་དེ་འདྲ་ཡིན་དུས། ཕལ་ཆེར་ང་རང་ཚོའི་ཅིག་དེང་སང་བོད་ལ་ཕལ་ཆེར་ཡོང་གི་ཡོད་རེད། ཨ་ནི་ད་ཕྱི་རྒྱལ་དུ་བ་ལས་ཡོང་བསྡད་ཀྱི་འདུག་ག་ཐོག་མར་ཅིག་ཆོས་པ། གྲྭ་ཆས་གོན་བསྡད་མཁན། ཁྱིམ་ནས་ཁྱིམ་བར་རབ་ཏུ་བྱུང་། སྡོམ་ལྡན་ཅིག་ཨ་ནི་འདི་འདྲའི་གྲོགས་པོ་མང་པོ་ཐུག་ཨ་ནི་གྲོགས་པོ་ངོ་ཤེས་པ་འདྲ་ཆགས། གཞུག་གུ་པའི་ངོ་ཤེས་ཁྱད་མཚར་དེ་འདྲ་ཆགས་བྱས། ཨ་ནི་འདི་འདྲས་ཀྱི་ཐོག་ནས་ཞབས་འདྲེན་ཞུ་མཁན་བོད་ནང་ལ་ཡིན་ནའི་ཡོང་བསྡད་ཀྱི་འདུག་ལ། ད་དེ་ནས་ཚུར་ཕྱི་རྒྱལ་དུ་བ་ལ་ཡིན་ནའི་ཁོ་ཡོང་བསྡད་ཀྱི་འདུག་ག་དེ་ཚོའི་གྲས་ང་རང་ཚོ་ལས་དང་པོ་པ་ལ་ཨ་ནི་གཉེན་པོ་བསྟེན་པ་ལས་ཡུལ་ངན་སྤོང་བ་གཙོ་བོ་ཡིན་གསུངས་བསྡད། དེ་ཚོའི་གྲས་དེ་ཁོ་གནད་འགག་ཆེན་པོ་རེད། ས་དེ་འདྲ་ཡིན་དུས་དང་པོ་ནས་ཅིག་རྐྱེན་དང་ཕ་གི་མ་འཕྲད་ཡག་བྱེད་ཡག་གི་ཕ་ཅིག་འདུ་འཛི་ལས་དབེན་པ་བྱེད་ཡག་ཟེར་མཁན་དེ་ཁོ་གནད་འགག་ཆེན་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་སྡིག་པའི་གྲོགས་པོ་ད་དེ་འདྲ་རེད་པས། ད་བྱིས་པ་དང་འགྲོགས་པ་མི་ཉན། དེ་ཡང་ད་ག་ཚོད་གཞུང་ཚོ་ནང་ཐོན་གྱི་འདུག་བྱིས་པ་བྱིས་པ་ཟེར། སྤྱིར་བཏང་ང་ཚོ་ནམ་རྒྱུན་བྱིས་པ་ཟེར་ཡག་དེ་ལོའི་ཆ་ནས་བཤད་ཀྱི་ཡོད་རེད་པ། ད་དེ་བྱིས་པ་ཟེར་ཡག་དེ་བསམ་བློའི་གནས་ཚད་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། བྱས་ཙང་བསམ་བློའི་གནས་ཚད་དམའ་པོ་ཡིན་པ་དེ་ལ་བྱིས་པའི་བསམ་བློ་ཅན་ཟེར་བཤད་ཀྱི་ཡོད་རེད། ལོ་གཞོན་གཞོན་སྐད་ཆ་མ་རེད། ལོ་རྒན་གཞོན་གང་ཡིན་ནའི་མིན་ནའི་བསམ་བློ་དེ་ད་ཅིག་ཚད་དམའ་པོ། ད་བསམ་བློ་མ་ཐུལ་བ་ཡིན་དེ་ངས་ད་དེ་ལ་བྱིས་པའི་བློ་ཅན་ཟེར་ནས་བྱིས་པ་ཟེར་ཟེར་དེ་དེ་ཡིན་པ་རེད། རྩ་བ་དེ་འདྲ་འདྲ་པོའི་ད་བྱིས་པ་དང་འགྲོགས་ན་ཨ་ནི་ཕར་ལས་ཕར་ཕན་ཐོགས་པ་བྱུང་ད་ཡག་པོ་ཞེ་དྲག་རེད། ཨ་ནི་ཕར་ཕན་ཐོགས་ཡག་གི་གོ་སྐབས་རུ་མེད་བསྡད་པ། དེ་འདྲའི་གི་ཕ་གི་ག་སོག་རེད། ཕ་གི་ཕར་ཕན་ཐོགས་ཡག་གི་ཨ་ནི་སྐབས་རུ་ཕལ་ཆེར་མེད་བསྡད་པ་ཕྱིན་པ་ཡིན་ན་ཨ་ནི་ཧ་ཅང་གི་འགྲོགས་འདྲིས་ཆེན་པོ་བྱེད་རྒྱུ་ཡོད་མ་རེད་ཟེར་དེ་གསུང་གི་ཡོད་རེད། སོ་སོ་ཕ་གི་སོ་སོ་རང་ཚུགས་རུ་ཟིན་ནས། ཡང་དེ་དེ་པས་བློས་བཏང་བའི་སྐད་ཆ་ཡིན་མ་རེད། དེའི་དེ་ལ་པས་དང་པོ་བྱས་ནས་གཡུག་པ་ཡིན་མ་རེད། ད་སོ་སོ་དེའི་གཞན་དབང་དུ་མི་འགྲོ་བ་ཅིག་ཡིན། ལོ་ཕལ་ཆེར་40་གོང་ལ་ཡ། བོད་ཀྱི་བླ་མ་ཅིག་ཡོད། དེ་ནས་འདི་ཕྱི་རྒྱལ་དུ་འགྲོ་ཡག་འདྲའི་སྐད་ཆ་བྱུང་བ་རེད། དེ་དུས་ཁོང་གིས་འབོ་ཤོག་ལ་བཤད་བྱས་ང་ཡ། ད་ལྟ་ཕྱི་རྒྱལ་དུ་འགྲོ་ཡག་དེ་ཨ་ནི་ག་ས་རེད། ཨ་ནི་ཕྱི་རྒྱལ་གྱི་གནས་ཚུལ་ཤེས་དགོས་རེད། ཕྱི་རྒྱལ་གྱི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཤེས་དགོས་རེད། ཡིན་ནའི་དེའི་གཞན་དབང་དུ་མི་འགྲོ་བ་ཅིག་དགོས་རེད་ཟེར་ནས་ཚུར་འབོ་ཤོག་བཤད་བྱུང་། འདི་ལྟར་རེད་བྱས་ཡིན། གཞུག་གུ་སྔས་མ་ང་ལོ་ག་ཚོད་ད་ལོ་ཕལ་ཆེར་40་གོང་ལ་ཡ་སྤྱི་ལོ་1960་ནང་དུ་བ་ཐུག་པའི་ཁ་ཐུག་ལ་དེ་འདྲ་གསུང་མཁན་ཁོ་རང་གཞུག་གུ་ཕྱི་རྒྱལ་མི་རང་ཆགས་བསྡད་ཤག་ད་ཕར་ཚུར་བགོ་བཤའ་བཤད་པ་རེད། གཞུག་གུ་ཨེ་ནི་བགོ་བཤའ་བཤད་བསྡད་མི་འདུག་ཨེ་ནི། བྱས་ཙང་འོ་ད་དེ་ཚོ་གྲས་དེ་ཁོ་བྱིས་དང་འགྲོགས་ན་བྱིས་པ་ལས་ཞེས་གསུངས་བསྡད་པ་ད་འདི་ཆགས་ཡོད་རེད། ཁོ་སོ་སོ་བརྟན་པ་ཐོབ་རེད་ད་ཅིག་རང་ཚུགས་ཐུབ་པ་ཞིག་མི་འདུག་ཙང་ནས་ཨེ་ནི་ཁོ་སླ་རུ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 ་ཕྱིན། ཨེ་ནི་གཞུག་གུ་བད་ག་ལ་འགོ་སྟོད་སོ་སོ་ལྟ་བ་རུ་དེ་འདྲ་ཞིག་གིས་བྱས་མི་ལ་ཚུར་བགོ་བཤའ་བཤད་ཀྱི་ཡོད་རེད། གཞུག་གུ་བགོ་བཤའ་བཤད་ཡ་དེ་བད་ག་ལ་ད་ཁོ་རང་ངོ་ཚ་ཡ་ཉེན་ཁ་རེད། ཁོ་རང་ངོ་ཚ་ཡ་ད་ནས་ལི་གོ་རེད་བ། འོ་དེ་འདྲ་རེད། ད་ལྟ་ཁོ་རང་གཤགས་ཚར་རེད། ད་འདི་གི་ང་འདི་ཡང་འདི་ཚིག་འདི་གི་འདུག་སྟེ། ཀུན་ལ་སྔོན་ཆད་མ་མཐོང་ཞིང་། འདྲིས་པ་མེད་པར་གནས་པར་བྱ་ཞེས་གསུངས་ཏེ། འདི་ཁུ་ནུ་བླ་མ་རིན་པོ་ཆེ་གི་ལོ་རྒྱུས་ཤིག་གསུང་གི་ཡོད། ཁུ་ནུ་ནས་ཡིན་བསྡད་པའི་ཆོས་པ་ཅིག་ཁོང་ལྷ་ས་ལ་ཕེབས། འདི་བ་གསུང་ཆོས་འདི་གསན་བྱས། གནང་མེད་འགྲོ། བྱས། དེ་དུས་ངོ་ཤེས་པའི་མི་གཅིག་ཡང་གཞུག་གུ་མཇལ་ཡིན་པ་རེད། དེ་ཆོས་པ་དེ་མཇལ་ཡིན་པ་རེད། དེ་ཙང་ནས་ཆོས་པ་དེ་ཁོ་རང་བཏང་སྙོམས་ཤིག་བཞུགས་མེད་འགྲོ། འདི་ངོ་ཤེས་པ་དེ་གིས་ད་ཅིག་ཁོ་རང་གི་ངོ་ཡག་པོ་མཁྱེན་མ་སོང་བསམ་ནས། ཨེ་ནི་ཅིག་ལོ་རྒྱུས་ཞུས་པ་ཡིན་པ་རེད། ད་ང་ཨེ་ནི་སྔན་མ་ཨེ་ནི་ཁྱོད་རང་ཅི་ཞིག་ཡིན་དུས་ཙང་ནས་ཨེ་ནི་ངོ་ཤེས་པ་བྱས་དེ་དུས་འདུག་འདུག་ཞུ་མཁན་འདི་ཡིན་ད་ཟེར་ནས་ད་ཚུར་ཅིག་ངོ་ཤེས་རུ་ཡག་པོ་བྱུང་རོགས་བྱས་ན་བསམ་དྲན་མེད་འགྲོ། འདུག་ཞུས་པ་ཡིན་པ་རེད། ཞུས་ཟེར་ནས་དེའི་ལན་དེ་འོང་ཡིན་པ་རེད་ཟེར་ནས་གསུངས་བཞག་པ་རེད། ད་འདི་ཞིབ་ཞིབ་རྩ་ཆེན་པོ་ཞིག་གས་མ་གསུངས་པ་བྱས་ཁོ་ཏག་ཏག་རུ་བཞག་བཞག་པ་ད་འདི་གསུང་གི་བ་དེ། འདྲིས་པ་མེད་པར་གནས་པར་བྱ། ཀུན་ལ་སྔོན་ཆད་མ་མཐོང་ཞིང་། འདྲིས་པ་མེད་པར་གནས་པར་བྱ་ཟེར་དེ་འོ་ཁུ་ནུ་བླ་མ་རིན་པོ་ཆེས་ལོ་རྒྱུས་འདི་གསུངས་མྱོང་། ད་དེ་ནས་ཡང་ཅིག་མི་ལ་ཡང་འགྲོགས་འདྲིས་བྱས་ནས་གྲོགས་པོ་མང་པོ་བྱུང་རོགས་བྱས་ན་ང་ཅིག་ལ་དྭགས་ར་ཡི་སྤྲོད་མཁན་ཡོང་གི་རེད། རྔན་པ་ར་ཡི་སྤྲོད་མཁན་ཡོང་གི་རེད་བསམ་ནས་ཡང་རྔན་པ་ལ་ཆགས་བྱས་ཡང་ཅིག་གྲོགས་པོ་རུ་བཙལ་བསྡད་པ་ཡིན་ན། དེ་བྱེད་རྒྱུ་མ་རེད། ཨེ་ནི་སོ་སོ་ཅིག་རྙེད་པ་དང་བཀུར་སྟི་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཐ་མ་ཕན་ཐོགས་མཁན་མི་འདུག་ག་རྙེད་པ་དང་བཀུར་སྟི་སོ་སོའི་སྒྲུབ་པ་ཉམས་ལེན་གྱི་ནང་གི་རྟོགས་པའི་ཡོན་ཏན་གོང་ནས་གོང་དུ་འཕེལ་ཡག་ཅིག་ཡོད་ན་ཡག་པོ་རེད་དེ། དེ་ནི་ཡོང་ཡ་མི་འདུག་ག་ད་དེ་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཡང་ངས་ངོ་ཤེས་པ་ཅིག་གིས་རྒན་བྱ་རྩི་ཡོད་པ། རྒན་བྱ་རྩི་སྔ་མོ་བོད་ལ་ཡ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་ཞལ་སློབ་རེད། འོ་ད་བསམ་གྱིས་མི་ཁྱབ་པ་ཅིག་རེད། ཕྱག་དཔེ་ཡག་པོ། ཨ་ནི་ཁོ་རང་དཔེ་རྩེ་གཅིག་པའི་སྒོམ་སྐྱོན་ཞུ་མཁན་ཅིག་བྱ་རྩི་ཁྲི་བྱང་རིན་པོ་ཆེར་ཞུས་ཤག་ཁོ་རང་ད་དོན་ཉུང་བྱ་ཉུང་བྱས་དེ་འདྲས་ཀྱི་ཅིག་འཚོ་བ་ངན་ངོན་ཙམ་བརྟེན་ནས་ད་འདུག་རི་ཁྲོད་ལ་ཡ་སྒོམ་སྐྱོན་ནས་ཞུ་དུས་ཙ་ནས། ཅིག་མི་ངོ་ཤེས་པ་འདྲ་ཡོང་བྱས་རྔན་པ་འདྲ་སྤྲད་པ་ཡིན་ན། ཅིག་ད་ཟ་ཡག་འཐུང་ཡག་གི་ཅིག་མང་རུ་དེ་འདྲ་འདྲ་བྱུང་པ་ཡིན་ན། ཡང་ཉི་མ་ཁ་ཤས་ད་སྒོམ་དུ་སྐྱོ་རུ་འགྲོ་གི། ཅོ་གང་ལྟར་འདི་ཁྱད་འདུག་བ། ད་དེ་མི་དམ་ཚིག་མི་གཙང་བ་དེ་འདྲས་དེ་ཡིན་མིན་གང་ཤེས་ཏེ། ད་གང་ལྟར་ཡང་ཅིག་གཞན་དང་འགྲོགས་འདྲིས་བྱས་ཡོང་དུས་ཁོ་རང་བཞིན་གྱི་སོ་སོའི་ཉམས་ལེན་ལ་སྐབས་རེ་ཡང་གནོད་ཡོང་ཡ་དེ་འདྲས་ད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་གཞན་ད་བྱ་བྱེད་མང་པོའི་ཐོག་ནས་ཅིག་ངོ་ཤེས་པ་མང་པོ་བཟོས་དེ་འདྲས་ཀྱི་ཅིག་ད་རྙེད་པ་དང་བཀུར་སྟི་འདྲ་བྱུང་པ་ཡིན་ནའི་དེ་ཡིན་ནི་ངོ་ཚ་ཆགས་ཡོང་བ་སོགས་དེ་གསུང་གི་ཡོད་པ་འདྲ། གྲགས་དང་སྙན་པ་བྱུང་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་དུ་འདོང་བའི་གཏོལ་མེད་དོ། ཡང་རྒྱུ་མཚན་གཞན་གཅིག་ལ་ང་རང་ཚོ་མང་པོ་གཅིག་གི་བློ་ལ་ཡ་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བློ་དེ་ཁོ་འདྲེས་ཡོང་གི་འདུག་ག་ས་མིས་ག་རེ་ཟེར་གི་ཡོད་ན། མིས་བསྟོད་ར་བཏང་གི་ཡོད་འདྲ་མི་འདྲ་བསམ། མིས་སྨད་ར་བཏང་གི་མེད་འགྲོ་བསམ་པ་འདྲའི་བློ་ལ་ཡ་དྲན་གི་འདུག་ག་དཔེར་ན་ངས་བཞུགས་ཁྲི་དེ་སྒང་ལ་བསྡད་ནས་ཆོས་བཤད་ཀྱི་ཡོད་དེ། སྐབས་རེ་ཡང་བསམ་བློའི་ཟུར་དུ་ཨོ་ངས་ཆོས་བཤད་ཡ་དེ་མིས་ག་རེ་དྲན་གི་ཡོད་ན། མིས་ཡག་པོ་འདུག་བཤད་ཀྱི་ཡོད་འགྲོ། ཡག་པོ་མི་འདུག་ཞེས་བཤད་ཀྱི་ཡོད་རེད་བསམ་དུས་བློའི་ནང་དྲན་གྱི་འདུག་ག་བློའི་ཟུར་ལ་ཡ་ཁོ་འཇིག་རྟེན་ཆོས་བརྒྱད་སླེབས་ཡོང་གི་རེད། ལུས་ལ་ཆོས་གོས་སྣམ་སྦྱར་གོན་བསྡད་ཡོད་རེད། འཇིག་རྟེན་ཆོས་བརྒྱད་ལ་ཟེར་དུ་དོར་བྱ་རེད། ཡག་པོ་ཡོད་མ་རེད་ཟེར་ནས་སོ་སོའི་ཡིད་ཆེས་ཡོད། ཡིད་ཆེས་ཡོད་པ་ནང་བཞིན་མི་ལ་བཤད་ཀྱི་ཡོད་རེད་དེ། བཤད་ཀྱི་བཤད་ཀྱི་ལ་ཡ་ད་དུང་འཇིག་རྟེན་ཆོས་བརྒྱད་ཀྱི་བློ་དེ་སླེབས་ཡོང་གི་འདུག་ག་ཟེར་བ་དེ་ད་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲས་ཀྱི་བློ་ཡོང་དུས་ཙང་ནས་བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། མི་གཅིག་བསྟོད་ར་བཏང་བ་དེ་ཤ་དགའ་པོ་བྱས་ག་རེ་ཡོད། ཁྱོད་རང་སྨད་ར་བཏང་མཁན་འདུག་ག་དགུ་ཐུག་བཏང་བ་རེད། ད་ཡང་བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད། སྨད་ར་གཏོང་མཁན་བྱུང་ན་ཞེ་དྲག་ཞེ་དྲག་མ་དགའ་བྱེད་དགོས་ཀྱི་མི་འདུག་བསྟོད་ར་གཏོང་མཁན་འདུག་ག་སྙིང་རྗེ་མི་འདུག་གས། དཔེ་རིག་པ་ཚ་བོ་རེད་བ། དངོས་གནས་རེད་ཤག་སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བ་ཡིས་ཀྱང་མི་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས། སོ་སོའི་པའི་མི་ཚང་མ་བློ་ལ་པའི་བློ་ལ་པའི་ག་ཚོད་རེད་པའི་གི་མི་ཚང་མ་པའི་སོ་སོ་མོས་པ་ཡོད་བསྡད་པ་ཞིག་དང་མི་ཚང་མའི་བློ་ལ་བབས་པ་ཅིག་ཇི་སྙེད་འདོད་ནས་བྱེད་ཐུབ་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མི་ཚང་མ་བློ་དགའ་བཟོ་ཐུབ་ཀྱི་ཡོད་མ་རེད། ཨེ་ནི་ང་ཚོས་ག་པར་བཟོ་ཐུབ་ཀྱི་རེད། དཔེ་བདེན་པ་རེད་པ། བདག་འདྲ་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་སྤང་། མིའི་ངོ་སྲུང་བྱེད་ཡ་དེ་ཨེ་ནི་ད་ཚོད་རན་པ་བྱས་ན་ཡག་གི་རེད་ཅེས་གསུང་གི་ཡོད་རེད། དེ་བས་འཇིག་རྟེན་བསམ་པ་བཏང་། སེམས་ཅན་རྙེད་པ་མེད་ལ་སྨོད། རྙེད་པ་ཅན་ལ་མི་སྙན་བརྗོད། རང་བཞིན་འགྲོགས་དཀའ་དེ་དག་ལས། དགའ་བ་ཇི་ལྟར་སྐྱེ་བར་འགྱུར། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ། མེད་པར་དགའ་བ་མི་འབྱུང་བས། བྱིས་པ་འགའ་ཡང་ཤེས་མི་བྱེད་པས། དེ་བྱིས་པ་རྣམས་ཀྱིས་བཟུང་། ད་ཉེས་དམིགས་འདི་གསུངས་ནས། ད་དབེན་པའི་རི་སུལ་ལ་ཡང་གནས་བཅས་ནས། འདི་དཔེ་ཡག་པོ་འདི་བློ་ལ་ཞེ་པོ་ཕན་ཡོང་གི་དེ། ངེས་མེད་གནས་སུ་རྩེ་གཅིག་སྒྲུབ་པ་ཡིས། ངེས་དོན་སྙིང་པོའི་ཉམས་མྱོང་མཐར་སོན་པ། ངེས་གསང་ནོར་དང་པདྨ་དང་བཅས་པ། གསོལ་བ་འདེབས་སོ། རྩེ་གཅིག་ཟུང་འཇུག་སྩོལ་གསུངས་པ་ནང་བཞིན་གྱི། ད་དེ་ཚོའི་གྲས་ངེས་མེད་གནས་ལ་ཡ། ཅིག་ངོ་ཤེས་པ་ཅིག་ཅིག་ཡིན་ཟེར་ཡ་རོ། ཅིག་གཞུ་གུ་རིང་པོ་པའི་ཐོག་དེ་ཡ་རོ། དེ་འདྲ་དཀའ་ངལ་མེད་པ་བྱས་འདུག་སེ་འགྲོ་བསྡད་ཡ་དེ་དངོས་གནས་ཡིན་པ་རེད། ཞེ་དྲག་ཡག་པོ་རེད་ཤག་བྱས་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས། ད་དབེན་པ་བསྟེན་དགོས་ཀྱི་རེད། ད་དབེན་པ་ལ་ཡོན་ཏན་ག་རེ་ཟེར་ན། ནགས་དང་རི་དྭགས་བྱ་རྣམས་དང་། ཤིང་གི་ནུ་མ་མི་སྙན་བརྗོད་མི་ཤེས་པ། འགྲོགས་ན་བདེ་བ་དེ་དང་འགྲོགས་བདེ་བ་དེ་དག་དང་ནི། ལྷན་ཅིག་གནས་བདག་གནས་འགྱུར། ཕུག་གམ་ལྷ་ཁང་སྟོང་པའམ། ཆུའི་དྲུང་ན་གནས་བཅས་ཏེ། ནུས་གྱུར་པ་དེ། ཆགས་པ་མེད་པར་འགྱུར་ཞིང་གོམས། ས་ཕྱོགས་བདག་གིར་བཟུང་མེད་པར། རིམ་གྱིས་ནི་ཡང་རྣམས་སུ། རང་དབང་སྤྱོད་ཅིང་འཆམ་པ་ནི། བདག་ནི་གནས་པར་འགྱུར། ལྷུང་བཟེད་ལ་སོགས་ཉིད་དང་། ཀུན་ལ་མི་གུས་གུས་བྱ་ཞིང་། ལུས་འདི་སྦ་བར་མ་བྱས་ཀྱང་། འཇིགས་མེད་གནས་པ་ནམ་ཞིག་འགྱུར། དུར་ཁྲོད་སོགས་ནི་གཞན་དག་གི། རུས་གོང་དག་དང་དག་ལུས། འཇིག་པའི་ཆོས་ཅན་དག་ལུས་ནི། མགོ་སྙོམས་བྱེད་པར་འགྱུར། བདག་གི་ལུས་ནི་འདི་ཉིད་ཀྱང་། གང་གིས་གྲི་ཡིས་བ་དག་ཀྱང་། དྲུང་དུ་ཉེ་འགྲོར་མི་འགྱུར་བ། དེ་ལྟ་བུར་ནི་འགྱུར་བར་འོང་། ལུས་འདི་གཅིག་པུ་བྱུང་ཡང་། ལྷན་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་འགྱུར་ན། བདག་གཞན་དག་ཅི་ཞིག་དགོས། ཅི་ཞིག་སྨོས། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ན་དེ་ཉིད་གཅིག་གིས་འཆི་སྟེ། སྡུག་བསྔལ་སྐད་ཅིག་མི་ལེན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ། འོ་ད་བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡང་། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོགས་པོ་དཀར་པོ་ལ་གཏད་ཟེར་ནས་གཏད་པ་ཞིག་གསུང་ཡག་དེ་འདྲ་ཡིན་པ་རེད། རྗེ་བཙུན་མི་ལ་ཁོ་རང་ཆ་བཞག་ནས་འོ་ད་དེ་རང་རེད། ཤི་ཕུགས་གྲོགས་པོ་དཀར་པོ་ལ་གཏད་ནས་ད་སྒོམ་སྐྱོན་ཅིག་ཞུ་གི་ཡོད་པ་རེད། དཔེ་རེད་པ། ད་ཧ་ལས་པ་རེད་ཤག་དྲི་ཟ་བས་ཅི་ཞིག་བྱ། ལམ་དག་ཏུ་ནི་ཞུགས་པ་རྣམས། ཇི་ལྟར་གནས་ནི་འཛིན་བྱེད་ལྟར། དེ་བཞིན་སྲིད་པའི་ལམ་ཞུགས་པའང་། སྐྱེ་བའི་གནས་ནི་ཡོངས་སུ་འཛིན་ནས། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་ཞིག་ནི། དེ་ལུས་དེ་ནི་མ་བཏེག་པར། དེ་དུ་ནི་སྣ་ཚོགས་སོང་། ཤེས་མེད་ཁོམ་པའང་མེད་ནི། ལུས་འདི་གཅིག་པུ་དབེན་གནས་ཏེ། སྔར་ནི་ཤི་དང་འདྲ་བར་བརྩེ་བ་མ། ཤི་ནས་མྱ་ངན་བྱེད་པ་མེད། རྗེ་བཙུན་མི་ལས་ད་ཐོག་མར་ད་རི་ཁྲོད་ལ་ཡ་དཔལ་བེའུ་ཁོང་གིས་ཡི་དམ་བཅས་པའི་ཁ་ཐུག་གི་ད་རི་ཁྲོད་ཡོང་གི་འདུག་ག་ཁ་སང་ང་སྒོ་ན་མི་འཇིགས་མེད་པ་དང་། ནང་ན་ཁྲག་ཆེན་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན་ཟེར་ཡ་འདྲ་བོ། ཤི་ན་ངུ་མི་མེད་པ་དང་། ཨ་ནི་ཁ་སང་ནང་ན་འཁུར་མི་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཞུ་གི་ཞུ་གི་དེ་ཡང་དཔེ་རེད། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་ཤི་བའི་སྨོན་ལམ་དེ། འགྲོ་བའི་དོན་ལ་ཐེབས་པར་ཤོག་ཐེབས་ན་བསམ་པ་རྫོགས་པ་ཡིན། འོ་ད་འདི་ཚོའི་གྲས་ནི་བྱང་ཆུབ་སེམས་ཉམས་བཞེས་གནང་གི་ཡོད་པས་ད། ག་སོགས་རེད་པ་གས་ད་གསུང་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས། དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མི་ཕོད་པས། འདི་ཡིས་སངས་རྒྱས་རྗེས་དྲན་སོགས། སུ་ཡིས་ཀྱང་གཡེང་བར་འགྱུར་བ་མེད། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚེགས་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་བྱེད་པ། བདག་ཉིད་གཅིག་པུ་གནས་པར་བྱ། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་བསམ་པ་བཅུག་ཅིང་། སེམས་ནི་མཉེས་པར་བྱ་ཕྱིར་དང་། དུལ་བར་བྱ་ཕྱིར་བརྩོན་པར་བྱ། ད་འདི་གི་གནས་ག་དང་འདུ་འཛི་ལས་དབེན་པའི་དབེན་པ་བསྟེན་ཡ་དེ་བྱས། ད་འདི་ནས་རྣམ་རྟོག་ལས་དབེན་ཡ། ད་རྣམ་རྟོག་ལ་ཡ་སྡང་བ་དང་། ཨ་ནི་ཆགས་པ་དང་། ཨ་ནི་ད་དེ་འདྲས་ཀྱི་ད་ཅིག་རྣམ་རྟོག་མང་པོ་ཡོང་ཡ་ནང་ནས་ད་སྡུག་ཤོས་གཅིག་དང་ཞི་འཇིགས་ཤོས་དེ་ཆགས་པ་དེ་ཡིན་པ་རེད། ད་ཆགས་པ་ལ་ལོངས་སྤྱོད་ལ་ཆགས་པ། ལུས་ལ་ཆགས་པ། གཉེན་ལ་ཆགས་པ། ད་གཉེན་ལ་ཆགས་པའི་ནང་ལ་ཡ་ད་འཁྲིག་པའི་འདོད་ཆགས། ད་དེ་ཤུགས་ཆེ་ཤོས་གསུང་གི་ཡོད་རེད། འཁྲིག་པའི་འདོད་ཆགས་ལ་ཡ་ལུས་ལ་ཆགས་པ། ཨེ་ནི་ག་ས་མ་རེད། ད་གཟུགས་ལ་ཆགས་པ། སྒྲ་ལ་ཆགས་པ། གཟུགས་སྒྲ་དྲི་རོ་རེག་བྱ་བྱས་ནས། ཨེ་ནི་འདོད་པའི་ག་སོགས་ཕ་གི་ད་ཡུལ་ལྔ་པོ་དེ་ཆ་ཚང་ལོག་ལ་ཡ་ཕ་གི་ད་ཆགས་པའི་ཆགས་པ་གཅིག་ཏུ་བསྡོམས་བསྡད་མཁན་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡིན་ནའི་ཨེ་ནི་འཁྲིག་པའི་འདོད་ཆགས་ཀྱི་གཉེན་པོ་བསྟེན་ཡག་དོན་དག་ལ་ཡ་ཨེ་ནི་ལུས་མི་སྡུག་པ་སྒོམ་ཡག་ད་ལྟ་དེ་རྟེན་རབ་བྱུང་གཅིག་ལ་གསུང་གི་ཡོད་རེད། རྟེན་སྐྱེས་པ་གཅིག་ལ་གསུང་གི་ཡོད་པ་ཡིན་དུས་ཙང་ནས་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་གསུང་གི་ཡོད་རེད། ད་བུད་མེད་ཅིག་གིས་རྟེན་བུད་མེད་ཅིག་གིས་ཉམས་ལེན་པ་རྟེན་བུད་མེད་ཅིག་གི་ངོས་ནས་བཤད་པ་ཡིན་ན་སྐྱེས་པའི་ལུས་ཀྱི་ཉེས་དམིགས་ད་བསམ་དགོས་ཡ་རེད། འདི་ཤེས་དགོས་པ་རེད། ཡང་ང་ངོ་ཤེས་པའི་མི་གཅིག་གིས་ཨེ་ནི། ཕྱི་རྒྱལ་མི་གཅིག་རེད། སྤྱོད་འཇུག་ལ་དགའ་གི་མི་འདུག་ཞི་བ་ལྷ་དགའ་པོ་མེད། ག་རེ་ཟེར་ན་ཞི་བ་ལྷས་ཕོ་མོ་དབྱེ་འབྱེད་གཏོང་གི་ཟེར་འདྲ་བཤད་ཀྱི་འདུག་བ། དེ་འདྲ་རང་ད་མ་རེད། ད་ཁོ། རྟེན། དེ་དུས་ཞི་བ་ལྷས་དེ་གསུང་སའི་ཡུལ་དེ་ཡི་དེ་ཁོ་ར་རབ་བྱུང་གི་སྡེ་དེ་འདྲའི་ཅིག་ལ་ད་གཙོ་བོ་ཞིག་གསུང་གི་ཡོད་པ་ཡིན་དུས་ཙང་ནས་ཁོའི་གནས་ཚུལ་དེ་ལ་གཞིགས་ནས་གསུང་གི་ཡོད་རེད། ཞི་བ་ལྷ་བུད་མེད་ཚོགས་པའི་གདན་འདྲེན་ཞུས་བྱས་ཨེ་ནི་བཀའ་ཆོས་གནང་རོགས་གནང་ཞུས་པ་ཡིན་ན་དེ་ལས་ལྡོག་སྟེ་གསུང་ཡོང་གི་རེད། རེད་པ། དེ་འདྲ་ཡིན་དུས་ཙང་ནས་འདི་དེ་ཡང་ཤེས་དགོས་པ་རེད། ད་ག་ནང་བཞིན་གྱི་དེ་བསླབ་བཏུས་ནང་དུ་བ་ཅིག་ད་ལྟ་ཡི་གེ་སྨོན་ལམ་ནང་ལས་ཞི་བ་དེ་ག་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ ལ་ཡོད་རེད་ལ། ཚིགས་སུ་བཅད་པ་20ནང་ལ་ཡོད་རེད་ལ། འདིའི་ནང་སྤྱོད་འཇུག་ནང་ལ་ཡོང་བསྡད་ཀྱི། ད་འདི་ཡི་གེ་དེ་གི་གང་ལྟར་བསླབ་བཏུས་ཀྱི་སྨོན་ལམ་ནང་ལ་ཡོང་འདུག་བ། ག་སོགས་བོད་ཀྱི་ད་སྐྱེས་པ་ཕོ་ལུས་ཐོབ་པ་དང་ཨ་ནི་བུད་མེད་ད་མ་ཡོང་ཟེར་འདྲ་ཡོང་འདུག་བ། སྨོན་ལམ་དེ་ད་ཁོ་ངོས་གཅིག་ནས་འདུག་གསུང་གི་ཡོད་རེད་མ་གཏོགས་སྨོན་ལམ་དེ་འགྲུབ་ཡག་ཡོད་མ་རེད་ལ། འགྲུབ་པ་ཡིན་ནའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་སྟོངས་འགྲོ་ཡག་རེད། ཨ་ནི་སུ་གཅིག་ཡོང་གི་མ་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ར་འཇིག་རྟེན་འདིའི་ཕོ་མོ་འདུས་པའི་སྟེང་ནས་སྤུ་གུ་ཆགས་དགོས་ཡ་ཅིག་ཆགས་ཡོང་གི་ཡོད་རེད། ཁོ་འཁྲིག་པའི་འདོད་ཆགས་ཟེར་ཡ་ཁོ་རའི་ལས་སུ་བྱ་བ་རུ་ཁོ་རིགས་རྒྱུད་སྤེལ་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་རྒྱུ་དེ་རེད། དུད་འགྲོ་ཚོ་ལ་བརྟེན་ནས་ད་ག་རེད་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རའི་འགྲོ་སྟངས་རུ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཁོ་ཡང་དེ་ཤེས་དགོས་ཡ་རེད་ཤག་ཡང་ཅིག་བསམ་བློ་སོ་སོ་སྦུ་སུ་ཐོག་དྲངས་ནས་ཡང་ངོས་གཅིག་རྐྱང་རྐྱང་མ་གཏོགས་མ་མཐོང་བ་བྱས། དེ་འདྲ་གི་ཐོག་ནས་ཨེ་ནི་ནང་པའི་དཔེ་ཆ་ནང་ལོགས་ལ་ཡང་ཕོ་མོ་འདྲ་མཉམ་མི་འདུག་བཤད་བསྡད་ཡ་འདྲ་ཡོང་གི་འདུག་ག་དེ་དེ་འདྲ་མ་རེད། བཅོམ་ལྡན་འདས་ཀྱིས་འདུལ་བའི་ནང་ལ་ཡང་དགེ་སློང་ཕ་གནང་ཤག་དགེ་སློང་མ་གསུངས་ཤག་དགེ་སློང་མ་ཞེས་གསུང་ཡ་ཁོ་ར་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་གནང་བ་རེད། ཡིན་ནའི་རྒྱ་གར་ཡུལ་ཆོས་དང་སྐབས་རེ་བསྟུན་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨེ་ནི་དགེ་སློང་དེ་ལྟག་ལ་བཞག་དགེ་སློང་མ་དེ་གཞུག་གུ་བཞག་ཡ་དེ་གསུངས་པ་རེད། ད་སངས་རྒྱས་པའི་ཆོས་ཀྱི་ཟབ་གནད་ར་བོ་ཁྱད་པར་དུ་འཕགས་པ་དེ་གོང་མ་གོང་མའི་ནང་ལ་ཡོད་རེད། འདུལ་བ་ལས་མདོ་སྡེ། མདོ་སྡེ་ལས་ཡང་ཨེ་ནི་གསང་སྔགས་ནང་ལོགས་ལ་ཡང་ད་རིམ་པ་རུ་མཐོ་རུ་མཐོ་རུ་ཕྱིན་བསྡད་པ། ད་དེའི་དེ་ད་སངས་རྒྱས་ཀྱི་ཆོས་ཀྱི་ཟབ་གནད་ཟབ་གནད་དེ་གོང་མ་གོང་མའི་ནང་ལ་ཡོད་རེད། ཨེ་ནི་དེ་ཡིན་དུས་ཙང་ནས་ཨེ་ནི་དཔེར་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ཁ་ཐུག་ལ་ཡང་ཨེ་ནི་ཡི་གེ་པའི་དོགས་གཅོད་ཁ་སོགས་པའི་གསལ་པོ་བྱས་ནས་ཡང་དོགས་སློང་གནང་འདུག་ག་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨེ་ནི་སོ་སྐྱེ་ཡོང་གི་རེད་པས། ཨེ་ནི་ད་ག་ནང་བཞིན་གྱི་རྟེན་བུད་མེད་ཀྱི་ཡོང་གི་རེད་པས་ཟེར་ནས་དེ་འདྲ་གསུངས་འདུག་ག་དེ་ནི་ད་ག་ནང་བཞིན་གྱི་ཨེ་ནི་སྔགས་ཀྱི་ལམ་ལ་ཡང་སླེབས་ཡོང་དུས་ཙང་ནས་ཕོ་མོ་འདྲ་མཉམ་ཙམ་དུ་མ་ཟད་པའི་བུད་མེད་ལ་ཡང་དམིགས་བསལ་གྱི་བུ་གའི་ད་བརྩི་བཀུར་བྱེད་དགོས་ཡ། དམིགས་བསལ་གྱི་བུ་གའི་ཨེ་ནི་བུ་གའི་ཐོབ་ཐང་དེ་འདྲ་གསུང་གི་འདུག་ག་སྐྱེས་པས་བུད་མེད་ལ་ཡང་ཨེ་ནི་ཁ་བཏང་ན་ལྟུང་བ་ཡོང་ཡ་དེ་འདྲ་གསུང་གི་འདུག་ག་བུད་མེད་ལ་ཨེ་ནི་སྐྱེས་པ་ལ་ཁ་བཏང་ན་ལྟུང་བ་ཡོང་ཡ་ཁོ་གསུངས་མི་འདུག་ག་དེ་ཁོ་དགག་བྱ་བྱེད་པ་ཡིན། ཁོ་དགག་བྱ་སོགས་རེད། དེའི་ཚེ་དེའི་དུས་ལ་སྐྱེས་པས་བུད་མེད་ལ་མཐོང་ཆུང་བྱེད་ཡ་ཅིག་གི་ལུང་པའི་སྤྱི་སྲོལ་ལ་ཡོད་པ་ཡིན་དུས་ཙང་ནས་གནས་ཚུལ་དེ་ལ་བསྟུན་ནས་སྐྱེས་པས་བུད་མེད་ལ་སྨོད་ན་ལྟུང་བ་ཡོང་གི་རེད་ཟེར་ནས་གསུངས་པ་དེ་ཆགས་ཡོད་པ་རེད། ཡུལ་ཆོས་ལ་བུད་མེད་ཀྱིས་སྐྱེས་པ་ལ་ཡ་ཅིག་སྨོད་ཡ་ཞེ་པོ་རང་ཅིག་ད་གང་ལྟར་སྐྱེས་པ་དེ་ཁོ་གྲལ་རིམ་དུ་མ་སོང་ནས་མཐོ་བ་རུ་བརྩི་བསྡད་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་དེ་ལ་བསྟུན་ནས་གསུངས་འདུག་བ། འོ་ད་འདིས་ག་རེ་སྟོན་དགོས་ཟེར་ལབ་ན་གང་ལྟར་ཕོ་མོ་འདྲ་མཉམ་སྒང་ལ་གསལ་པོ་ཞེ་དྲག་རེད། ང་དེ་འདྲ་རེད་ཤག་ད་བྱས་ན། ད་འདི་མ། ད་ངས་གྲོལ་ཤག